ཤོག་གྲངས་299་དེ་སླེབས་ཡོད། ད་དེ་ལ་འདུག་ཟིན། གསུམ་པ། དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ནི་གསུངས་འདུག་ད་སྟོང་པ་ཉིད་ཨ་ནི་བསྒོམ་པའི་ཐོག་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་སྟངས་ཟེར་གྱི་ཡོད་རེད། ད་འདི་དཀའ་ལས་ཁག་པོ་ད་ཡོད་རེད། ཡིན་པ་ཡིན་ན་ཡང་གང་ལྟར། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐབས་ཀྱི་ནང་ནས་ཨ་ནི་ད་ཟབ་ཤོས་དེ་གཅིག་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་དུས་རྒྱུན་ནས་སྟོང་ཉིད་ལ་དོ་སྣང་སྤྲད་བསྡད་མཁན་ཅིག་ཡིན་ན། ཨ་ནི་སྟོང་པ་ཉིད་ཀྱི་གོ་བ་ཅིག་སླེབས་པ་ཡིན་ན། ད་ལྟ་དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡ་དེ་ཉམས་ལེན་གནང་ཐུབ་ཀྱི་རེད། བྱས་ཙང་འདི་འདྲ་ཡིན་ཙང་ད་ང་རང་ཚོ་འདི་གལ་ཆེན་ཡིན་དུས་ཡང་འདི་ཡང་ཤེས་པ་བྱེད་ཨ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ནི་བྱས། ལྟ་བའི་སྒོ་ནས་བྱང་ཆུབ་ལམ་དུ་བསྒྱུར་བ་ཡིན་པས་བྱས། ད་འདི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་བྱང་ཆུབ་ལམ་དུ་བསྒྱུར་བ་དེ་རེད། དེ་ནས་གོང་དུ། ཆོས་རྣམས་རྨི་ལམ་ལྟ་བུར་བསླབ། ཞེས་སོགས་གསུངས་པ་དང་། སྤྱོད་འཇུག་ལས་ཀྱང་། དཔྱད་ན་ཟེར་འདུག་བ། དཔྱད་ན་ཞེས་པའི་ཚིག་འདི་བརྟག་དཔྱད་བྱས་པ་ཡིན་ན་ཟེར་བ་ཙམ་མ་རེད་ད། ཆོས་རྣམས་ཀྱི་དངོས་ཡོད་གནས་ལུགས། ཆོས་རྣམས་ཀྱི་དངོས་པོའི་གནས་ཚུལ་དེ་ག་འདྲ་ཡིན་དང་མིན་བྱས་ནས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཡང་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་དཔྱད་ན་འདུག་གོ་དགོས་རེད། ད་ག་ཤེས་རབ་མ་ཡིན་པ། མཐར་ཐུག་ལ་དཔྱོད་པའི་རིགས་ཤེས། དོན་དམ་ལ་དཔྱོད་པའི་རིགས་ཤེས། དོན་དམ་པར་ཡོད་དང་མེད། རང་ངོས་ནས་ཡོད་དང་མེད། རང་བཞིན་གྱིས་ཡོད་དང་མེད་ཟེར་ནས་དཔྱད་པ་བྱེད་མཁན་གྱི་ཤེས་རབ་དེ་གིས་དཔྱད་ན་འདུག་གོ་དགོས་རེད། དཔྱད་ན། གསོན་པའི་འཇིག་རྟེན་འདི། གང་ཞིག་འདིར་ནི་འཆི་འགྱུར་ཏེ། སྤྱིར་བཏང་ནས་འཇིག་རྟེན་ནང་ལ་སྐྱེ་བ་ཡོད་རེད། འཆི་བ་ཡང་ཡོད་རེད། ཡིན་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་སྐྱེ་བ་རང་བཞིན་གྱིས་ཡོད་དམ་མེད། འཆི་བ་རང་བཞིན་གྱིས་ཡོད་དམ་མེད། འདུག་སེ་མར་ཞིབ་འཇུག་བྱས་པ་ཡིན་པ་ཡིན་ན། ཨ་ནི། ཨོ། ཅེས་ག་རེ་ཟེར་དགོས་རེད། འཆི་བ་ཟེར་མཁན་དེ་ཡང་ཡོད་མ་རེད། སྐྱེ་བ་ཟེར་ཡ་དེ་ཡང་ཡོད་མ་རེད་ཟེར་ད། དཔྱད་ན་གསོན་པའི་འཇིག་རྟེན་འདི། གང་ཞིག་འདིར་ནི་འཆི་འགྱུར་ཏེ། འབྱུང་འགྱུར་གང་ཡིན་འབྱུང་འགྱུར་གང་། གཉེན་དང་བཤེས་ཀྱང་གང་ཞིག་ཡིན། གཉེན་ཟེར་ནས་ཕ་མ་སྤུན་མཆེད། ཨ་ནི་ཅིག་གི་མཛའ་བཤེས་ཟེར་ནས་གྲོགས་པོ་གྲོགས་མཆེད། དེ་གས་འདི་ཡང་བཏགས་དོན་བཙལ་ན་ཤེས་རབ་ཀྱི་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་བཏགས་དོན་བཙལ་ན་ཡོད་མ་རེད་གསུངས། གཉེན་དང་བཤེས་ཀྱང་གང་ཞིག་ཡིན། བཏགས་དོན་ཤེས་རབ་ཀྱིས་དཔྱད་པ་ཡིན་ན། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་དཔྱད་པ་ཡིན་ན། ཨ་ནི་བབས་ས་ག་པར་བབས་ཀྱི་འདུག་ལབ་ན། ཐམས་ཅད་ནམ་མཁའ་འདྲ་བ་ནི། བདག་འདྲས་ཡོངས་སུ་གཟུང་བར་གྱིས། ད་ཐང་གི་ངས་ལུང་དྲངས་ཡིན་འདི་རེད། ཐམས་ཅད་ནམ་མཁའ་འདྲ་བ། ནམ་མཁའ་ལ་དཔེ་བཀོད་རེད་བ། ནམ་མཁའ་ལ་ཐོགས་པ་དང་རེག་པ་ཟེར་ཡ་དེ་གང་ཡང་མེད་དེ་ངེས་ཅིག་སྟོང་སང་ངེ་ཅིག་ཡོད་རེད་བ། དེའི་དཔེ་ལ་བཀོད་ནས། སྟོང་པ་ཉིད་ལ་བསམ་བློ་མ་བཏང་ན། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཚང་མ་ཡོད་རེད། ཕ་མ་སྤུན་མཆེད་གྲོགས་པོ་གྲོགས་བཤེས་མཛའ་གཉེན་ཚང་མ་ཡོད་རེད། ད་ཅིག་ར་ང་རུ་ངའི་ཡོད་རེད། ཅིག་གྲུ་བཞི་ལེབ་ལེབ་རིང་པོ་ཐུང་ངུ་ཟེར་མཁན་དང་ཚང་མ་ཡོད་རེད། བཟང་དང་ངན། དགེ་བ་སྡིག་པ་ཚང་མ་ཡོད་རེད། ད་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཕར་དཔྱད་ནས་རང་སེམས་སྟོང་ཉིད་ལ་མར་ཟུག་སོང་ན། དེ་ནི་སྟོང་སང་ངེ་ནམ་མཁའ་ནང་བཞིན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཐམས་ཅད་ནམ་མཁའ་འདྲ་བ་ནི། བདག་འདྲས་ཡོངས་སུ་གཟུང་བར་གྱིས། ཞེས་གསུངས་པ་ལྟར། དོན་དམ་པར་སྟོང་པ་ཉིད་བསྒོམ་པའི་སྒོ་ནས། རང་ལ་རྐྱེན་ངན་པ་གང་བྱུང་ཡང་། རྐྱེན་དེའི་ངོ་བོའམ་གཤིས་ལུགས་ལ་ལེགས་པར་དཔྱད། ད་འདི། དཔེར་ན། འདོད་ཆགས་འདྲ་བོ་ཅིག་འདུག་སེ་སྐྱེས་སོང་ན། འདོད་ཆགས་ཀྱི་ངོ་བོ་མཐར་ཐུག་དེ་ག་འདྲ་ཅིག་འདུག་བ། འདོད་ཆགས་རང་བཞིན་གྱིས་ཡོད་རེད་ཡོད་མ་རེད་ཟེར་ནས་དཔྱད་པ་བྱེད་མཁན་གྱི་ཤེས་རབ་ཀྱིས་འདོད་ཆགས་ཀྱི་ངོ་བོ་གནས་ལུགས་མཐར་ཐུག་རང་བཞིན་འདུག་མི་འདུག་མར་དཔྱད་པ་བྱེད། ཞེ་སྡང་སྐྱེས་ན་ཡང་དེ་ནང་བཞིན་དཔྱད་པ་བྱེད། གཏི་མུག་སྐྱེས་ན་ཡང་དེ་ནང་བཞིན་དཔྱད་པ་བྱེད། འདོད་ཆགས་ཀྱི་ཡུལ་མཐོང་ན་ཡང་དེ་ནང་བཞིན། ཞེ་སྡང་གི་ཡུལ་མཐོང་ན་ཡང་དེ་ནང་བཞིན། འདུག་བྱས་ནས། འདུག་བ། རང་ལ་རྐྱེན་ངན་པ་གང་བྱུང་ཡང་། དཔེར་ན་ན་ཚ་འདུག་བཏང་ན་ན་ཚ་ཁོ་རང་གི་རང་བཞིན་མཐར་ཐུག་དོན་དམ་པར་འདུག་པས་མི་འདུག་པས་ཅེས་དཔྱད་པ་བྱས། དེ་འདྲའི་གི་ཐོག་ནས་རང་ལ་རྐྱེན་ངན་པ་གང་བྱུང་ཡང་རྐྱེན་དེའི་ངོ་བོའམ་གཤིས་ལུགས་ལ་ལེགས་པར་དཔྱད་ཟེར་ཏེ་དེ་རེད། ད་གིན་གང་ལ་ལས་འབྲས་ཉམས་སུ་བླངས་ནས་རྐྱེན་ངན་ལམ་ཁྱེར། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཉམས་སུ་བླངས་ནས་རྐྱེན་ངན་ལམ་ཁྱེར། འོག་ལ་ད་ལྟ་བླ་མའི་རྣལ་འབྱོར་བསྒོམས་ནས་རྐྱེན་ངན་ལམ་འདི་ཚོ་བྲལ་ཏེ། ཁོ་རྐྱེན་ངན་པ་དེ་གི་རང་བཞིན་མཐར་ཐུག་དོན་དམ་པར་ཡོད་རེད་ཡོད་མ་རེད་འདི་དཔྱད་པ་བྱེད་ཀྱི་མི་འདུག་བ། ཁོ་རྐྱེན་ངན་པ་དེ་ཡོད་ཤག་རང་སྒང་ལ་བཞག་ཨ་ནི་ད་ག་རང་སྒང་ནས་བྱང་ཆུབ་ལམ་དུ་བསྒྱུར་སྟངས་བསླབ་དགོས་ཡོད་རེད། ལས་སླ་དེ་ཕ་གི་འདུག་བ། ད་ད་ལྟ་དེ་ཟབ་པོ་ཡོད་རེད་དེ་གནད་འགག་ཞིག་ཡོད་རེད། ད་གནད་འགག་ཡོད་པ་དེ་ངས་གཞུག་གུ་མར་ཞུས། རྐྱེན་དེའི་ངོ་བོའམ་གཤིས་ལུགས་ལ་ལེགས་པར་དཔྱད་ནས། རྐྱེན་ངན་པ་དེ་དག་རྟོག་པས་བཏགས་པ་ཙམ་ལས་རང་དབང་གིས་གྲུབ་པ་རྡུལ་ཙམ་ཡང་མེད། ག་རེ་ཟེར་སོང་། རྐྱེན་ངན་པ་དེ་དག་རྟོག་པས་བཏགས་པ་ཙམ་རེད། རང་ངོས་ནས་ཡོད་མ་རེད། ཟེར་སོང་ང་། ཡ། ཁྱེད་རང་ཚོ་ང་ལ་གཅིག་གཟིགས་དང་། རྐྱེན་ངན་པ་དེ་དག་ག་རེ་ཟེར། རྟོག་པས་བཏགས་པ་ཙམ་ལས་རང་ངོས་ནས་མེད་གསུངས་སོང་ང་། ད་ད་གིན་ང་ཚོ་བདག་ལ་བསམ་དང་། བདག་དེ་ལུས་སེམས་ལ་བརྟེན་ནས་ཕར་རྟོག་པས་བཏགས་པ་ཙམ་མ་གཏོགས་དོན་གྱི་ངོས་ནས་མི་འདུག་ཟེར་ཡིན་པ། ད་ལུས་སེམས་ལ་བརྟེན་ནས་བཏགས་སྟངས་དེ་ག་འདྲས་བཏགས་ཀྱི་འདུག་བ། བདག་ལུས་ལ་བརྟེན་ནས་བཏགས་སྟངས་དེ། བདག་རིང་ཐུང་ཨ་ནི་ཅིག་དཀར་ནག་ཨ་ནི་ཅིག་གི་བོད་མི་ཡིན་དང་མིན་ཟེར་རོ། དེ་འདྲ་མང་པོ་ཅིག་ལུས་སེམས་ལ་བརྟེན་ནས་བཏགས་ཀྱི་ཨ་འདུག་དེ་ལ་བརྟེན་ནས་བཏགས་ཀྱི་འདུག་བ། བཏགས་ཀྱི་འདུག་བ། འོ་དེ་རེད། ད་དེ་ག་རང་ནང་བཞིན་ཚུར་འཁྱེར་ཤོག་ཨ། རྐྱེན་ངན་པ་ཟེར་ཡ་དེ་ཡང་རང་རང་གི་གདགས་གཞི་ལ་བརྟེན་ནས་རང་རང་གི་ཡན་ལག་ལ་བརྟེན་ནས་བཏགས་ཀྱི་ཡོད་རེད། རེད་བ། དེ་གཅིག་པ་བྱས། ད་དེ་སྒང་ལ་སྣོན་པའི་བསམ་བློ་བཏང་དང་། དཔེ་ཅིག་བཞག་ན། རེད་བ། དུག་ལབ་པ་ཡིན་ན། དུག་ལབ་ཡ་དེ། རྐྱེན་བཟང་པོ་རེད་པས་ངན་པ་རེད་པས་སྐད་ཆ་དྲིས་པ་ཡིན་ན། ང་ཚོ་མི་ཚོ་གི་གང་ལྟར་རྨ་བྱ་མ་ཡིན་མཁན་གྱི་སེམས་ཅན་གྱི་རིགས་ང་རང་ཚོ་མི་འདྲ་བོ་འདི་ཚོ་ལ། དུག་འདུག་སེ་སྤྲད་ན་ཁྱོད་ང་ལ་དུག་སྤྲད་ནས་ཟེར་ལམ་སང་མ་དགའ་བ་བྱས་ཁོང་ཁྲོ་ཟ་གི་རེད་བ། ག་རེ་བྱས་ནས་ཟེར་ན་དུག་སྤྲད་ཀྱི་འདུག་ལབ་དུས་དུག་ཟེར་དུས། བློ་རྟོག་པའི་གི་བཞག་སྟངས་ཁོ་རང་བཏགས་སྟངས་ཁོ་རང་། དུག་འདི་སྐྱོན་གྱི་ངོས་ནས་ཨ་ནི་རྟོག་པས་བཏགས་ནས་དུག་ཟེར་ནས་བཞག་གི་འདུག་བ། བྱས་ཙང་ང་ཚོས་བཞག་རེད་བ། ང་རང་ཚོའི་མི་གིས་དུག་གི་གནོད་མཁན་གྱི་རིགས་ཀྱི་མི་འདི་ཚོ་གིས་དུག་འདུག་སེ་སྤྲད་པ་དང་དུག་སྤྲད་སོང་ཟེར་དུག་ཟེར་དུས་སྡུག་ཅག་ཡིན་པ་ཅིག་རྟོག་པས་ཀྱིས་བཏགས་སོང་བ། ད་དུག་འདི་རྐྱེན་ངན་པ་རེད་བ། རྐྱེན་ངན་པ། ད་འདི་རྐྱེན་ངན་པ་རེད་ཟེར་ཡ་དེ་རྟོག་པས་ཀྱིས་བཏགས་སོང་བ། རེད་བ། དུག་སྤྲད་སོང་བཏགས་སོང་བ། ད་ག་རང་དུག་ད་ག་རང་འཁྱེར་ཡོང་། རྨ་བྱ་འདི་སྐད་ཆ་ད་བཤད་ཤེས་ཀྱི་མ་རེད་དེ་རྨ་བྱ་ལ་དུག་སེ་སྤྲད་པ་ཡིན་ན། དགའ་ཐག་ཆོད་ནས་སྨན་སྤྲད་སོང་ལབ་ཀྱི་རེད་ད། སྐད་ཆ་བཤད་ཤེས་མཁན་ཅིག་ཡིན་ན་རྨ་བྱ་གིས་སྐད་ཆ་བཤད་ན་སྨན་སྤྲད་སོང་ལབ་ཀྱི་རེད་ད། བྱས་ཙང་ཁོས་རྟོག་པའི་གི་དུག་འདི་ཁོ་རང་ལ་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན། སྨན་ཡིན་པའི་གི་རྟོག་པའི་གི་བློ་ཡི་ལྟ་སྟངས་ཅིག་གི་ཐོག་ནས་ཁོ་སྨན་ཡིན་པ་ཅིག་ཁོ་ལ་ཆགས་ཀྱི་ཡོད། དེ་འདྲ་ཡིན་ཙང་ད་དུག་ཟེར་མཁན་འདི་རྐྱེན་ངན་པ་རེད་ཟེར་ང་ཚོ་ནམ་རྒྱུན་རྟོག་པས་བཏགས་ཡ་དེ་ང་རང་ཚོ་གི་དུག་གི་གནོད་བསྡད་མཁན་གྱི་གང་ཟག་གི་རྟོག་པས་ཕར་བཏགས་ཀྱི་ཨ་འདུག་བཏགས་ཀྱི་འདུག་བ། གལ་ཏེ་དུག་འདི་རྐྱེན་ངན་པ་རང་ཡིན་པ་འདི་རང་དབང་གིས་གྲུབ་པ་ཡིན་ན། རྟོག་པས་ཕར་བཏགས་ནས་རྐྱེན་ངན་པ་མ་ཡིན་པ་བྱས། དུག་ཁོ་རང་རང་བཞིན་གྱིས་རྟོག་པས་བཏགས་པ་ལ་མ་ལྟོས་པ་མིའི་རྟོག་པས་ཡང་མ་བཏགས། རྨ་བྱ་གི་རྟོག་པས་ཡང་མ་བཏགས། ཁོ་རང་དུག་ཁོ་རང་རང་དབང་གི་ཐོག་ནས་རྐྱེན་ངན་པ་ཡིན་པ་ཡིན་ན། དེ་སུ་ལ་ཡིན་ནའི་རྐྱེན་ངན་པ་ཆགས་དགོས་རེད་བ། དེ་ཚོ་རྨ་བྱ་ལ་སྤྲད་ན་ཡང་རྐྱེན་ངན་པ་ཆགས་དགོས་རེད་བ། ཆགས་ཀྱི་མི་འདུག་བ། ཨོ་བྱས་ཙང་ཀ་རྐྱེན་ངན་པ་ཟེར་དུས་གཅིག་རྟོག་པས་ཕར་བཏགས་ནས་རྐྱེན་ངན་པ་ཨ་ནི་ཟེར་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། རྟོག་པས་བཏགས་པ་ལ་རག་མ་ལུས་པ་རང་དབང་གིས་གྲུབ་བསྡད་པའི་ཅིག་གི་རྐྱེན་ངན་པ་ཅིག་ཡོད་མ་རེད་ལབ་རེད། གསལ་པོ་རེད་སོང་ཨ། ད་ངས་ནམ་རྒྱུན་ལབ་བསྡད་ཡ་གི་དོ་སྣང་སྤྲད་ཨ། དཔེར་ཆ་བཞག་པ་ཡིན་ན། ད་རིང་ང་རང་ཚོ་འདིར་མི་180་ནས་90་བར་དུ་ཡོད་པ་བྱས། ད་ད་རིང་ཞལ་ལག་བཏང་གི་ཡིན་ཟེར་ནས་ད་ཞལ་ལག་བཏང་ཡིན་ན། ད་ཁ་ལག་ཟེར་ལབ་པ་འདི་ཚིག་འདི་ང་ཚོ་ཚང་མ་གི་ཅིག་གི་མི་གི་ད་ཁ་ལག་ཁ་ལག་ལབ་ཀྱི་ཚ་འདི་རྟོག་པས་བཏགས་ནས་འགྲིག་སོང་། ད་ཁ་ལག་དེ་ཁྱེད་རང་ཚོ་ལེན་ཟེར་དུས་ནི་ཁ་ཤས་ཀྱིས་ཤ་ཡོད་ལེན། ཁ་ཤས་ཤ་མེད་ལེན། ཁ་ཤས་མོག་མོག་ལེན། ཁ་ཤས་ཀྱིས་ད་ཚལ་ལེན། ཤིང་ཏོག་ལེན། ད་བྱེད་ཀྱི་རེད་བ། ད་འདི་བྱེད་དུས་ཙམ་ཁྱོད་རང་ག་རེ་བྱས་ནས་འདི་ཁ་ལག་འདི་ལེན་པ། ཤ་ཡོད་འདི་མོག་མོག་ག་རེ་བྱས་ལེན་པ། གཅིག་འདི་ག་རེ་བྱས་ལེན་མེད་པ། ཡང་གཅིག་འདི་ལ་ཁྱེད་རང་ག་རེ་བྱས་ནས་ཤ་མེད་འདི་ལེན་པ། ཤ་ཡོད་ག་རེ་བྱས་ལེན་པ་ལབ་ན། ཨ་ནི་སོ་སོ་སོ་གི་རྟོག་པས་ཀྱི་ཤ་ལ་ཤ་ཡག་པོ་ཡིན་པ་རྟོག་པས་བཏགས་མཁན་ཚོ་གིས་ཤ་དེ་ཡག་པོ་རེད། ཤ་ཡི་ཁ་ལག་ཟེར་ལེན། ཤ་མེད་དེ་ཡག་པོ་རེད། ཤ་ཡག་པོ་མ་རེད་ཟེར་མཁན་དེ་གིས་ཤ་མེད་དེ་ལས་ལེན། ཤ་མེད་དེ་རྟོག་པས་བཏགས་ཡོང་གི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ཁ་ལག་བཟང་དང་ངན། ཁ་ལག་ཡག་དང་སྡུག་ཁ་ལག་དེ་ཡག་པོ་རེད་མ་རེད་ཟེར་ཡ་དེ་མི་སོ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 ་གི་བློ་རྟོག་པས་ཀྱི་ཕར་བཏགས་ཡོང་གི་འདུག་བ། འདུག་བ། གལ་ཏེ་ཁ་ལག་ཁོ་རང་རང་གི་ངོས་ནས་དཔེར་ན་མོག་མོག་འདྲ་བོ་ཅིག་རང་གི་ངོས་ནས་རང་དབང་གིས་གྲུབ་པའི་བཟང་པོ་ཅིག་དང་ཡག་པོ་ཅིག་ཡིན་ན། ད་ཚང་མ་གིས་དེ་ལ་དགའ་པོ་བྱས་ནས་ལེན་དགོས་རེད། ལེན་གི་མི་འདུག་བ། ཨོ་དེ་འདྲ་ཡིན་པ་ཡིན་དུས། རང་དབང་གིས་གྲུབ་པ་ཟེར་མཁན་ཅིག་གི་རྐྱེན་བཟང་པོ་ཡང་ཡོད་མ་རེད། རང་དབང་གིས་གྲུབ་པ་ཡིན་དེ་གི་རྐྱེན་ངན་པ་ཡང་ཡོད་མ་རེད། རྐྱེན་བཟང་དང་ངན་དེ་རྟོག་པས་བཏགས་དགོས་རེད། འོ་ད་དེ་འདྲའི་གི་གནད་འགག་ཅིག་ཤེས་སོང་ན། བྱས་ཙང་ཀ་སོ་སོ་ད་ལྟ་བའི་རྐྱེན་ངན་པ་ཅིག་གི་ནད་ན་ཚ་ལ་སོགས་པ་བྱུང་ཡོང་དུས་ཙམ་པ་རྟོག་པས་བཏགས་སྟངས་དེ་ནམ་རྒྱུན་ཅིག་གི་དེ་འདྲའི་གི་ཉམས་ལེན་མེད་པའི་གང་ཟག་གི་བཏགས་སྟངས་དེ་ཆགས་རེད་བ། རྨ་བྱ་ལ་དུག་སྨན་དུ་གྱུར་པ་ནང་བཞིན་གྱི་ཉམས་ལེན་ཡོད་བསྡད་མཁན་ཅིག་གང་ལྟར་ནུས་པ་བསམ་བཏང་སྟངས་ཡོད་མཁན་ཅིག་ཡིན་པ་ཡིན་ན། རྐྱེན་ངན་པ་དེ་བཏགས་མ་རེད་བ། དཔེ་བཞག་པ་ཡིན་ན་ངས་ནམ་རྒྱུན་དཔེ་ཅིག་བཞག་གི་འདུག་བ། བྲག་ཕུག་ནང་ལ་ཟ་ཡག་མེད། བཏུང་ཡག་མེད། གོན་ཡག་མེད། ཉལ་ཆས་མེད། གང་ཡང་མེད་པ་ཅིག་གི་བྲག་ཕུག་དེ་ལ། ང་ཚོ་ཡང་མཚན་གཅིག་བསྡད་ལབ་པ་ཡིན་ན་ད་ཕེབས་ཏེ་རྒྱུ་ནི་ད་དཀའ་ངལ་ཞེ་པོ་ཅིག་འཕྲད། འཁྱག་གི་འདུག་ཟ་ཡག་མི་འདུག་བཏུང་ཡག་མི་འདུག་གདོན་འདྲེ་ཡོང་ས་རེད། ཨ་ནི་སྦྲུལ་ཡོང་ས་རེད། སྟག་གཟིག་ཡོང་ས་རེད། ད་ཕེབས་ཏེ་དངངས་སྐྲག་ཁོ་ན་གཉིད་ཡག་པོ་ཅིག་མ་ཁུག་པ་ཞོགས་ཀས་མ་ད་ཁྱེད་རང་དགོང་དག་མ་གཏོགས་བསྡད་དགོས་མ་རེད་ལབ་ན་ཞོགས་ཀས་སྔ་སང་སང་ནས་མར་བྲོས་ཡོང་བའི་ཉེན་ཁ་ཡོད་རེད་བ། རྗེ་བཙུན་མི་ལ་ལ་ཁྱེད་དེ་ནང་ལ་བཞུགས་ཟེར་དུས་ད་ཐུགས་དགྱེས་ཐག་དགུ་ཐག་ཆོད་ནས་ཞབས་བྲོ་སྐོར་ར་འཁྲབ་བྱས་བཞུགས་ཀྱི་ཡོད་རེད། བྲག་ཕུག་ནང་ལ། ད་ག་རེ་བྱས་རེད་ད་འདི། བྱས་ཙང་ཀ་བྲག་ཕུག་འདི་རང་དབང་གིས་གྲུབ་པའི་གི་སྡུག་ཅག་ཅིག་ཡིན་པ་ཡིན་ན་ནི་རྗེ་བཙུན་མི་ལ་ཡང་བྲོས་ཕེབས་དགོས་ཡ་བཟོ་འདྲ་ཅིག་རེད་དེ་ཕེབས་ཀྱི་མི་འདུག་བ། བྱས་ཙང་ཀ་བྲག་ཕུག་ཁོ་རང་བྲག་ཕུག་རང་རེད་དེ། བྲག་ཕུག་དེ་ལ་བསྡད་མཁན་གྱི་གང་ཟག་སོ་སོ་གི་རྟོག་པའི་གི་བཏགས་སྟངས་མི་འདྲ་བའི་ཐོག་ནས་གཅིག་ལ་བདེ་བའི་རྒྱུ། གཅིག་ལ་སྡུག་བསྔལ་གྱི་རྒྱུ་ཆགས་ཀྱི་འདུག་བ། ཨོ་ད་འདི་དཔེ་ལ་ཁྱེར་ནས་ད་ཚང་མ་ལ་དོ་སྣང་སྤྲད་འོ་རེད། འདུག་སེ་འགྲོ་བསྡད་ད་ང་ཚོ་ཚང་མ། ཨོ་བྱས་ཙང་འདི་འདྲ་ཡིན་པ་འདུག་འདི་བསམ་དང་། རྐྱེན་ངན་པ་དེ་དག་རྟོག་པས་བཏགས་པ་ཙམ་ལས་རང་དབང་གིས་གྲུབ་པ་རྡུལ་ཙམ་ཡང་མེད་པ་ནམ་མཁའ་དང་འདྲ་བ། སྟོང་པར་ཤེས་ནས་བསྒོམ། དེ་ལྟར་སྟོང་ཉིད་བསྒོམས་ནས་སྟོང་ཉིད་ལ་བློ་ཞུགས་ཐུབ་པ། ཨ་ད་འདི་རེད་དེ། འདི་གནད་འགག་ཞེ་པོ་རེད་ད། སྟོང་ཉིད་ལ་བློ་ཞུགས་ལབ་ཡས་འདི་དཔེ་གལ་ཆེན་པོ་རེད་ད། སྟོང་ཉིད་ལ་བློ་ཞུགས་ལབ་ཡས་འདི། ང་ཚོ་སྟོང་ཉིད་ལ་བློ་ཞུགས་ཡས་འདི་ཁག་པོ་བྱེད་ཀྱི་འདུག་བ། དང་པོ་སྟོང་པ་ཉིད་ཁོ་རང་ཧ་མ་གོ། སྟོང་པ་ཉིད་ཧ་གོ་ན་ཡང་སེམས་འདི་ཚ་གི་ཚི་གི་དང་གཡོ་ཆེ་དྲགས་ནས་ཕ་གི་བདེ་རོགས་བྱེད་ཀྱི་མི་འདུག་བ། བྱས་ཙང་རང་སེམས་དེ་དྲན་ཤེས་བསྟེན་ནས་སྟོང་ཉིད་ལ་ཡང་སྟོང་པ་དེ་ལ་ཞུགས་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ག་རེ་ཡོད་རེད་ལབ་ན། དེ་ལྟར་སྟོང་ཉིད་བསྒོམས་ནས་སྟོང་ཉིད་ལ་བློ་ཞུགས་ཐུབ་པ་བྱུང་ན། རྐྱེན་ངན་གང་བྱུང་ཡང་དེའི་ངོ་བོ་ཆོས་ཉིད་ཀྱི་ངོ་བོར་ཤར་ནས་རྐྱེན་ངན་གྱིས་མི་ཚུགས་པའི་ཐོག་ཆོས་རྣམས་ཀྱི་གནས་ལུགས་སྟོང་ཉིད་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེར་ཕྱིན་གྱི་ལམ་སྐྱེ་བའི་གྲོགས་སུ་འགྲོ་བ་ཡིན་པས། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བ་ཡིན། ག་འདྲ་ཡག་པོ་འདུག་ད། ན་ཚ་སྡུག་སུ་སླེབས་པ་དང་ན་ཚ་དེ་གི་ངོ་བོ་མཐར་ཐུག་དེ་ལ་ཡང་དཔྱད་པ་བྱེད་བྱེད་བྱས་ནས་དཔྱད་སྒོམ་གྱི་ཐོག་ནས་ངེས་ཤེས་ཅིག་སྐྱེས། དེའི་སྒང་ལ་ཅིག་འཇོག་སྒོམ་གྱི་ནུས་པ་གང་འཚམ་ཅིག་ཡོད་པའི་ཐོག་ནས་དྲན་ཤེས་བསྟེན་ནས། ན་ཚ་སྟོང་པ་ཉིད་དུ་གྱུར་ཟེར་ནས་སྟོང་སང་དེ་ལ་སེམས་དེ་ཕར་ཟུག་ནས་སྐར་མ་50་15་ཅིག་ཏོག་ཙམ་བསྡད་ཐུབ་པ་ཡིན་ན། ཁྱོད་ནི་ན་ཚ་དེ་ན་ཚ་རེད་དེ། རྣལ་འབྱོར་པ་ཁོ་རང་ལ་སྟོང་པ་ཉིད་སྒོམ་མཁན་གྱི་གང་ཟག་དེ་ལ་ན་ཚ་དེ་ཀུན་རྫོབ་བདེན་པའི་ན་ཚ་དེ་བརླག་ནས་དོན་དམ་བདེན་པ་སྟོང་སང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཁོ་ལ་ན་ཚ་གི་རྐྱེན་ན་ཚ་གི་ན་ཟུག་གང་ཡང་ཡོང་གི་ཡོད་མ་རེད། ང་ཚོ་ན་ཚ་དེ་སླེབས་ཡོང་དུས་ན་ཟུག་བཏང་ཡ་དེ་ག་རེ་ཟེར་ན། ན་ཚ་ཀུན་རྫོབ་བདེན་པ་དེ་བློ་ལ་ཤུགས་ཆེན་པོ་ཤར་གྱི་ཡོད་རེད་བ། ན་ཚ་དོན་དམ་བདེན་པ་དེ་བློ་ལ་ཤར་ཐུབ་ཀྱི་ཡོད་མ་རེད་བ། ཀུན་རྫོབ་བདེན་པ་དེ་ཤར་བསྡད་ཀྱི་ཡོད་པ་ཡིན་ཙང་ཨ་འདི་སྒང་ལ་སོ་སོ་མང་པོ་བཟོས་ནས་ད་དེ་འདྲའི་ན་ཚ་འདུག་ག་ལ་དེ་འདྲའི་འདུག་ག་ཟེར་ད་དེ་འདྲ་ཡིན་ན་ཆེར་ཆེར་ཆེར་འགྲོ་གི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཨོ་ད་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེར་ཕྱིན་སྐྱེ་བའི་གྲོགས་སུ་འགྲོ་བ་ཡིན་པས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཡིན། དེ་ཙམ་མ་ཟད་སྤྱོད་འཇུག་ལས། དེ་ལྟར་སྟོང་པའི་དངོས་རྣམས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད་ཞེས་སོགས་ལྟར། རང་ལ་རྐྱེན། ད་ལྟ་འདི་ལ་འདི་གསུངས་འདུག་བ། སྟོང་པའི་དངོས་པོ་རྣམས་ལ་ཐོབ་ཡ་ཡང་མེད་ཤོར་ཡ་ཡང་མེད་གསུངས་འདུག་བ། གུ་རུ་རིན་པོ་ཆེ་གིས་ད་ལྟ་འདི་ག་རེ་ཟེར་འདི། ཁ་སང་ངས་ཞུ་བསྡད་ཡ་དེ་གི། ཨོ་ག་རེ་ཟེར། ཨ་ཙི། ཨོ། ད་དེ་ཁྱད་མི་འདུག་ངས་དེ་ཞུ་གི་ཚིག་དེ་ཅིག་དཔེ་ཆ་དེ་ངས་ཁྱེར་ཅིག་ཡོང་ནས་དེ་བྱས་འོ། གང་ལྟར། སྟོང་ཉིད་ལ་སྟོང་པ་ཉིད་ལ་དགེ་བ་ཡང་མེད་སྡིག་པ་ཡང་མེད་གསུངས་ཡོད་རེད། དགེ་སྡིག་གང་ཡང་མེད་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ་རེད། དེ་ལྟར་སྟོང་པའི་དངོས་རྣམས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད་ཅེས་སོགས་ལྟར། རང་ལ་རྐྱེན་འཇིག་རྟེན་ཆོས་བརྒྱད་པོ་གང་འཕྲད་ཀྱང་། དེ་ཐམས་ཅད་ཀྱི་དངོས་པོའི་གནས་ཚུལ་མཐར་ཐུག་ལ་དཔྱད་པ་ན་དེ་དག་སེམས་ལ་སྣང་ཙམ་ཡིན་པས་སེམས་ཀྱི་ངོ་བོ་ལས་ལོགས་སུ་རྡུལ་ཙམ་ཡང་མེད་བྱས། ད་འདི་ནི་རྟགས་ཅིག་སྐྱོན། སེམས་ལ་སེམས་ཀྱིས་བལྟས་པས་རྟགས་ཅིག་སྐྱོན་དང་། སེམས་ལ་སེམས་ཀྱིས་བལྟས་པས་རྟགས་སྐྱོན་པས། འོ་དེ་མ། སེམས་ལ་སེམས་ཀྱིས་བལྟས་པས་འདས་པ་དང་མ་འོངས་པའི་སེམས་ནི་འགགས་ཤིང་མ་སྐྱེས་པས་ད་ལྟར་མེད། ད་ལྟ་བ་ནི་དབྱིབས་ལ་སོགས་པའི་ངོས་བཟུང་དང་བྲལ་བ། དོན་གྱི་ངོས་ནས་སྤྱི་ཡི་ངོ་བོར་ཡང་མ་གྲུབ་པས་ནམ་མཁའ་སྟོང་སང་ལྟ་བུར་ཡོད་དེ་རྟགས་ཅིག་སྐྱོན་དང་། སྟོང་སང་ལྟ་བུར་ཡོད། དེ་བཞག་ད་ཨ་ལེ་འདུག་བཞག་ད་ང་ལ་ཡར་ཅིག་ལྟ་ད་ང་ལ་ཡར་ཅིག་ལྟ་ཨ། ད་ནང་པ་སངས་རྒྱས་པའི་ཆོས་ཟབ་ཤོས་ཅིག་དེ་ལས་རེད་ད། སོ་སོ་ནང་པ་སངས་རྒྱས་པའི་ཆོས་དེ་སེམས་ཙམ་སྨྲ་བའི་རིང་ལུགས་རེད་བ། དེའི་སྒང་ལ་དབུ་མ་ཐལ་འགྱུར་བས་ཆོས་ཐམས་ཅད་རྟོག་པས་བཏགས་ཟེར་གྱི་གསུངས་སོང་བ། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཤེས་བྱ་ཡོད་རེད་ཡོད་མ་རེད་ཟེར་ཡ་འདྲ་པོ་དང་། ང་རང་ཚོ་གཅིག་ཡོད་རེད་བ། བུམ་པ་ཡོད་རེད་བུམ་པ་ཡོད་མ་རེད། ས་ཆ་འདི་ལ་བུམ་པ་འདུག་ས་ཆ་འདི་ལ་བུམ་པ་མི་འདུག་ཟེར་ཡ་འདྲ་བོ། ད་བཟང་དང་ངན་ཟེར་ཡ་འདྲ་བོ། ད་གིན་ལབ་པ་ནང་བཞིན་རྐྱེན་ངན་པ་དང་རྐྱེན་བཟང་པོ་ཟེར་ཡ་འདྲ་བོ། རྟག་པ་དང་མི་རྟག་པ་ཟེར་ཡ་འདྲ་བོ། འོ་ད་སྐྱིད་པོ་དང་སྡུག་པོ་ཟེར་ཡ་འདྲ་བོ། འོ་ད་དེ་འདྲའི་གི་ཤེས་བྱ་གི་ཆོས་མང་པོ་ཅིག་འདུག་བ། མིག་གིས་མཐོང་ཡ་རྣ་བས་ཐོས་ཡ་མང་པོ་ཅིག་འདུག་བ། འདི་གི་འདི་ཚང་མ་ཡོད་རེད་ཡོད་རེད་ཟེར་ནས་ང་ཚོ་ལབ། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་རེད། དངོས་ཡོད་གནས་ཚུལ་ལ་ཡོད་ཡོད་རེད། ད་ཡོད་རེད་ལབ་ཡ་འདི་ཡང་ནང་པའི་ལྟ་གྲུབ་ངོས་ནས་སྐད་ཆ་བཤད་ན་ཡོད་རེད་ཟེར་ཡ་དེ་སུས་ཡོད་རེད་ལབ་གི་འདུག་དཔེར་ན་ངས་ཡོད་རེད་ལབ་ཡིན་ན་ངའི་སེམས་ལ་སྣང་བའི་ཐོག་ནས་ཡོད་རེད་ལབ་དགོས་རེད་ད། ཁྱེད་རང་གིས་ཡོད་རེད་ལབ་ན་ཁྱེད་རང་ལ་ཡོད་ཟེར་ཏེ་ཁྱེད་རང་གི་མཐོང་ཚུལ་ལྟར་གྱི་ཡོད་རེད་ལབ། དཔེར་ན་ངས་ཅིག་སྐད་ཆ་བཤད་ན་ད་ལྟ་ཁྱེད་རང་ཚོ་ཚང་མ་བཞུགས་འདུག་བ། ད་ངས་ཀྱིས་འདི་ཟེར་ན་ཁྱེད་རང་ཚོ་ཚང་མ་ལ་ཡང་ཆུ་ཚོད་འདུག་པས་ལབ་ན། ཁྱེད་རང་ཚོ་ཚང་མས་ག་རེ་ཟེར་གི་རེད། ཆུ་ཚོད་འདུག་ལབ་གི་རེད་བ། ཅོག་ཙེ་སྒང་ལ་ཆུ་ཚོད་འདུག་ལབ་གི་རེད་བ། ད་འོ་ན་ཨ་ལེ་ངས་གཟུགས་པོ་ཆད་ཅིག་ལབ་ན་ད་འདི་ལས་ཆད་ཅིག་ལབ་ན་ང་བཞུགས་ཁྲི་སྒང་ལ་ང་འདུག་པས་ལབ་ན་ཁྱེད་ཚོ་ག་རེ་ལབ་གི། འདུག་ལབ་གི་རེད་བ། ཁྱེད་རང་ཚོ་གི་འདུག་ལབ་གི་རེད་བ། འདུག་ལབ་ཡས་དེ་ག་འདྲ་ཟེར་ནས་ཁྱེད་རང་ཚོ་ཡོད་རེད་ཐག་བཅད་གི་ཡོད་པ། ཁྱེད་རང་ཚོ་གི་སེམས་ལ་ང་ཅིག་མཐོང་། དེ་མཐོང་མཁན་གྱི་བློ་དེ་དོན་མཐུན་བྱས། ཡང་དག་པ་བྱས། དེ་ཡིན་ཙང་འདུག་དེ་རེད་བ། དེ་ཟེར་དུས་ཁྱེད་རང་ཚོ་གི་ང་ཡོད་པ་ཐག་བཅད་དེ་ཁྱེད་རང་ཚོ་གི་སེམས་ཀྱི། སེམས་བློ་དོན་མཐུན་བཅས་ཀྱི་ང་ཅིག་མཐོང་ནས་ཡོད་རེད་ཟེར་གྱི་རེད་བ། ད་ཁྱེད་ཚང་མ་ང་འདུག་པས་འདུག་བ། གལ་ཏེ་ཁྱེད་རང་ཚོ་གཉིད་ཁུག་བསྡད་ཡིན་ན་ཚང་མ། ངེད་ཀྱིས་ང་འདུག་པས་ལབ་ན་ཁྱེད་ཚོ་གིས་ལན་སྐོར་རྒྱག་གི་མ་རེད་བ། དེ་དུས་ང་ཁྱེད་རང་ཚོ་ལ་ཡོད་རེད་ཡོད་མ་རེད། ལན་ཅིག་རྒྱག་ད་ཡོད་མི་འདུག་བ། ད་ཡང་འདི་ག་ཅི་ནས་མེད་རེད། ཁྱེད་རང་ཚོའི་སེམས་ལ་ང་མཐོང་ཡོད་མ་རེད་བ། ཡོད་མ་རེད་བ། བྱས་ཙང་ཀ་སོ་སོའི་ངོས་ནས་འདི་ཡོད་རེད་ཡོད་མ་རེད་སོ་སོའི་འདི་སོ་སོའི་སེམས་ཀྱི་མཐོང་ཚུལ་གྱི་ཐོག་ནས་ཐག་བཅད་ཀྱི་ཨ་འདུག་ཐག་བཅད་ཀྱི་འདུག་བ། ཨོ་ད་འདི་དཔེ་ལ་བཀོད་ནས། སོ་སོའི་འཛམ་བུ་གླིང་སོ་སོའི་རེད་ལབ་ད། ཧ་གོ་སོང་ཨ། འཇིག་རྟེན་གྱི་ཁམས་ལབ་ཡ་དེ་ལ། ལྟ་བྱ་ཐུན་མོང་དང་ཐུན་མོང་མ་ཡིན་པ། ཐུན་མོང་མ་ཡིན་པའི་སྐད་ཆ་བཤད་ན་རང་རང་གི་འཇིག་རྟེན་གྱི་ཁམས་དེ་རང་རང་གི་སེམས་ཀྱིས་བཞག་པ་རེད། སོ་སོ་སྐྱེ་བ་ལེན་མ་ཤི་བར་དུ་དེ་ལ་རང་ཉིད་འཇིག་རྟེན་འདི་ལ་ཡོད་རེད། འཇིག་རྟེན་འདི་སོ་སོ་གིས་མཐོང་གི་ཡོད་རེད། བེད་སྤྱོད་བྱེད་ཀྱི་ཡོད་རེད། འཇིག་རྟེན་འདི་ཡོད་རེད། ཁྱེད་རང་ཚོ་ཤི་དུས་ད་གིན་ཁྱེད་ཚོ་གཉིད་ཁུག་པ་ནང་བཞིན་རེད། ཤི་ཚར་བའི་གཞུག་གུ་ལ་འཇིག་རྟེན་འདི་འདུག་གས་ཟེར་སྐད་ཆ་དྲིས་ན། ཁོ་རང་གི་འཇིག་རྟེན་འདི་བརླག་ཚར་རེད་ད། ཧ་གོ་སོང་ཨ། མི་གཞན་དག་གི་འཇིག་རྟེན་མཐོང་བསྡད་འཇིག་རྟེན་བསྡད་ཀྱི་རེད། ཁོ་རང་གི་མཐོང་ཡག་གི་འཇིག་རྟེན་འདི་བརླག་རེད་ད། ད་ཁོ་རང་གི་ད་ཐུན་མོང་མ་ཡིན་པའི་མཐོང་བྱར་གྱུར་པའི་འཇིག་རྟེན་གྱི་ལེའུ་འདི་རྫོགས་ཚར་རེད། ད་སྐྱེ་བ་མཇུག་མ་ལྷ་ཡུལ་ལ་སྐྱེས་ན་ལྷ་ཡི་འཇིག་རྟེན་གྱི་ཁམས་ཅིག་ཡང་སླེབས་ཀྱི་རེད། བྱས་ཙང་འདི་ཚོ་དུས་རང་རང་གི་འཇིག་རྟེན་གྱི་ཁམས་འདི་རང་རང་གི་སེམས་ལ་ལྟོས་ནས་བཞག་འདུག་བ། ད་འདི་དཔེ་ལ་བཀོད་ནས། ཤེས་བྱ་ཐམས་ཅད་རང་གིས་ཐག་གཅོད་པའི་རང་གི་སེམས་ལ་སྣང་ཐུབ་ཡ་དང་བློས་བཞག་ཐུབ་པའི་ཤེས་བྱ་འདི་ཐམས་ཅད་ཡོད་རེད་ཟེར་ཡ་དེ་རང་གི་སེམས་ལ་ལྟོས་ནས་ཡོད་རེད་ཟེར་ལབ་པ་རེད་ད། དེ་ཡིན་ཙང་ནང་པ་སངས་རྒྱས་པའི་ལྟ་གྲུབ་ནང་ལ་ཨ་ནི་ག་རེ་གསུངས་རེད་ལབ་པ་ཡིན་ན། ཆོས་ཐམས་ཅད་སེམས་ཀྱིས་སྣང་ཙམ་རེད། སེམས་ཀྱིས་བཏགས་ཙམ་རེད། སེམས་ཀྱིས་བཞག་ཙམ་རེད་འདུག་སེ་ལབ་རེད། ཨ་ནི་འདི་ཅི་ཤེས་སོང་ངས། ཆོས་ཤེས་བྱ་ཚང་མ་རེད་ད། སོ་སོ་གིས་མཐོང་བསྡད་ཀྱི་ཤེས་བྱ་ཚང་མ་ཡོད་རེད་ཟེར་དེ་ག་པར་ཐུག་སོང་། སེམས་ལ་ཐུག་སོང་ཨ། ཐུག་སོང་ཨ། གསལ་པོ་རེད་སོང་ཨ། ཁ་ཤས་མགོ་གཡུག་གི་འདུག་དེ་དེ་མགོ་ཚོས་ཀྱི་ཡོད་རྟགས་རེད། དཔེ་ཡག་པོ་རེད་ད། ད་སེམས་ལ་ཐུག་སོང་ཨ། ད་གཞི་ནས་ཤེས་བྱ་ཐམས་ཅད་རང་གི་སེམས་ནང་ལ་སེམས་ཀྱི་ཐོག་ནས་བཞག་ཙང་སེམས་ནང་ལ་འདུག་ད་སེམས་ཁོ་རང་ཡང་ག་འདྲ་འདུག་པས་ཟེར་ནས་ད་རང་གི་སེམས་ལ་རང་གིས་འདུག་སེ་བལྟ་བ་ད། ཧ་གོ་སོང་ཨ། ད་རང་གི་སེམས་ལ་རང་གིས་འདུག་སེ་མར་བལྟས་ཡོང་དུས་ཨ་ནི་གཞི་ནས་དང་པོ་དེ་བ་ལ་རང་གི་སེམས་ལ་རང་གིས་བལྟས་ཡོང་དུས་ཙམ་པ། ཅིག་མཐོང་ཡ་ཡོད་དེ་ངས་བཟོ་འདྲ་ཅིག་ཡོད་རེད། ཡག་པོ་བྱས་ནས་དྲན་ཤེས་བསྟེན། ཕར་ཚུར་བསམ་བློ་དཔེ་བྱིང་བ་རྒོད་པའི་སྒང་ལ་མ་བཏང་། ལྷག་པར་དུ་རྣམ་གཡེང་སྒང་ལ་མ་བཏང་། དངོས་གནས་དྲང་གནས་ངའི་སེམས་འདི་ཤེས་བྱ་ང་རང་གི་དཔེ་ཤེས་བྱ་ཐམས་ཅད་ཡོད་ཡོད་ཟེར་ནས་ཐུག་ས་གི་མཐར་ཐུག་ས་གི་ངའི་གི་སེམས་ཁོ་རང་རང་ངའི་ངོས་ནས་བཙལ་གྱི་ཡིན། ག་འདྲ་ཅིག་འདུག་པས། སེམས་ཁོ་རང་གི་རང་བཞིན་ངོ་བོ་མཐར་ཐུག་འདི་ག་འདྲ་ཅིག་འདུག་པས་ཟེར་ནས་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས། ཨ་ནི་ཅིག་ཡག་པོ་ཅིག་ཕར་ད་གིན་བདག་ལ་རྩད་གཅོད་བྱས་པ་ནང་བཞིན་སེམས་ལ་འདུག་སེ་མར་བཙལ་ཡོང་དུས། བར་དུ་གཅིག་ནས་སེམས་དེ་ལ་ཅིག་མི་འདུག་ལབ་ན་ཤེས་བྱ་ཚང་མ་སོ་སོ་གིས་མཐོང་བསྡད་དེ་ཚོ་ཚང་མ་བློ་ལ་སྣང་བསྡད་མཁན་ཅིག་ཡང་སྣང་མཁན་དེ་ག་འདྲ་ཅིག་འདུག་པས་ཟེར་བལྟས་ན། ཨ་ནི་དབྱིབས་དང་ཁ་དོག་ལ་སོགས་པ་དེ་འདྲའི་གང་ཡང་མེད་བསྡད་མཁན་ཅིག་དེ་ཡང་ད་དུང་ད་ལྟ་ཉིན་གུང་རེད་བ། ཉིན་གུང་གི་སེམས་དེ་ལ་བག་ཆགས་ཤུགས་ཆེན་པོ་ཡོད་རེད། ད་གིན་འདྲ་མི་འདྲ་མཐོང་ནས་འདི་ཡོད་རེད་བ། ད་སེམས་ད་ག་རང་མར་ཁྲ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 ་ནས་དགོང་དག་གཉིད་ཁུག་པའི་ཁ་ཐུག་སླེབས་ཡོང་དུས་ཉིན་གུང་ཚང་མ་མཐོང་བསྡད་ཚང་མ་བརླག་ཚར། ནག་ཐོམ་མེ་འགྲོ་ཚར། དེ་འདྲའི་ཅིག་ནས་ཡང་རྨི་ལམ་ཅིག་བཏང་ཡོང་དུས་རྨི་ལམ་དེ་ལ་ཡང་ཅིག་མཐོང་བསྡད་མཁན་ཅིག་ཡོད་རེད། ད་རྨི་ལམ་དེ་ཡང་མེད་པ་ཆགས་དུས་ནག་ཐོམ་མེ་རེད་འདུག་བ། རེད་འདུག་བ། འདི་དཔེ་ལ་ཁྱེར་ནས་ཨ་ནི་སྔགས་ཀྱི་སྐབས་ལ། ཤེས་པ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་བཤད་རེད། བྱས་ཙང་ཀ་ཤེས་པ་ཤིན་ཏུ་ཕྲ་བ་དེ་ནས་ཕྲ་བ་གཞན་ཅིག་སྐྱེ། ཕྲ་བ་གཞན་ཞིག་ནས་རགས་པ་སྐྱེ་ཡོང་དུས་རྣམ་རྟོག་འདྲ་མི་འདྲ་སྐྱེ་ཡོང་དུས་ཤེས་བྱ་ཚང་མ་འདུག་སེ་ངེས་འདྲ་པོ་ཅིག་ཡོད་རེད། ད་སེམས་ཀྱིས་སེམས་ལ་མར་བལྟས་ནས། འདས་པ་ཡང་མ་དྲན། མ་འོངས་པ་ཡང་མི་བསམ། ད་ལྟ་ཡང་དཔེ་དཔྱད་པ་ཤུགས་ཆེན་པོ་མ་བྱས་པ་བྱས། རྣམ་རྟོག་དེ་ཚོ་མར་དཔེར་ན་ཆུ་དཀྲུག་དཀྲུག་བཏང་ཡོང་དུས་ཐ་ལ་ཡར་ལངས་བསྡད་དུས་དཀྲུག་དཀྲུག་མ་བཏང་བྱས་བཞག་ཟེར་ན་ནི་ག་ལེ་ག་ལེ་མར་སིམ་ཡོང་དུས་ཆུ་དེ་ཕར་དྭངས་མ་ཆགས་ཀྱི་ཨ་འདུག་འདུག་བ། འོ་དེ་ནང་བཞིན། དཀྲུག་དཀྲུག་བརྒྱུད་ནས་སེམས་ལ་དཀྲུག་དཀྲུག་བརྒྱུད་ནས་མ་བཏང་བྱས་ནས་སེམས་ཁོ་རང་གི་ངོ་བོ་རང་བཞིན་ཁོ་རང་ལ་ལྟ་སྟེ་ལྟ་སྟེ་ལྟ་བསྡད་ཡོང་དུས། བར་དུ་གཅིག་ནས་ག་ལེ་དུས་ཚོད་ཏོག་ཙམ་འགོར་གྱི་རེད། བར་དུ་གཅིག་ནས་ཨ་ནི་རྣམ་རྟོག་ཐམས་ཅད་ཉེ་བར་ཕར་ཞི། དེ་འདྲ་གཅིག་གི་ཐོག་ནས་ཁྱེད་ཚ་འདི་ཡིན་འདི་མིན་གང་ཡང་མེད་པའི་སྟོང་སིང་སིང་འདྲ་བོ་ཅིག་ཡང་ཚུར་ཕྱོགས་ངོས་ནས་མི་འདུག་ལབ་ན་སྣང་བསྡད་མཁན་ཅིག་ཡང་སྣང་གི་འདུག་ལབ་ན་ནི་ངོ་བོ་དེ་བལྟས་ཡོང་དུས་སྟོང་སང་། རྣམ་པ་འདི་ལ་སྣང་བསྡད། ངོ་བོ་སྟོང་སང་། རྣམ་པ་སྣང་བ། ཅི་འདི་འདྲའི་ཅིག་འདི་འདྲའི་འདི་འདྲའི་བྱས་ནས་དཀའ་རུ་བསྡད་ཡོང་དུས་ཨ་ནི་སྟོང་སང་ཁོ་རང་ལ་མར་སླེབས་ཐུབ་ཡ་ཡོད་རེད་ལབ། དེ་འདྲའི་གི་སྟོང་སང་ལ་སླེབས་དུས་ག་རེ་ཆགས་ཡོད་རེད་ལབ་ན། དཔེར་ན་ང་ཚོ་འདི་ནས་ནམ་མཁའ་ལ་ཡར་འཕུར། འཕུར་དུས་ཙམ་པ་འདྲ་མི་འདྲ་ཡོད་རེད། སྤྲིན་པ་ཡོད་རེད། འདྲ་མི་འདྲ་ཡོད་རེད། ད་ཡར་རྦད་དེ་ཡར་རྩེ་ལ་ཡར་སླེབས་དུས་ཙམ་པ་ནམ་མཁའ་སྟོང་སང་ཆགས་ཀྱི་འདུག་བ། ཡང་དཀྱིལ་དེ་བསྡད་ནས་ཡང་མར་ས་ལ་འཛུལ་དུས་དང་པོ་རྡོ་ཡོད་རེད། འདྲ་མི་འདྲ་ཡོད་རེད། འདི་མར་ཁ་ཕྱེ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 ་མར་མར་མར་རྦད་དེ་མར་འཛུལ་ཡོང་དུས་ས་ཚང་མ་རྫོགས་ནས་ཡང་ནམ་མཁའ་སྟོང་སང་སླེབས་འགྲོ་གི་འདུག་བ། ཡར་འགྲོ་ན་མཐར་ཐུག་སྟོང་སང་ནམ་མཁའ་སླེབས་འགྲོ་རེད། མར་འགྲོ་ན་མཐར་ཐུག་སྟོང་སང་ནམ་མཁའ་སླེབས་འགྲོ། འོ་དེ་ནང་བཞིན་སེམས་ལ་དཔེ་རྣམ་རྟོག་གི་ཆ་གང་ཡང་མེད་བསྡད་མཁན་ཅིག་སྟོང་སང་ཐ་མལ་གྱི་ཤེས་པ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་མཁན་དེ་ལ་སླེབས་ཀྱི་རེད་ལབ་རེད་ད། སེམས་དེ། འོ་ད་དེ་འདྲའི་གཅིག་གི་འོད་གསལ་གྱི་སེམས་དེ་ལ་སླེབས་ཡོང་དུས། དེ་འདྲ་བའི་སེམས་ཀྱི་རང་བཞིན་འོད་གསལ་དེ་ལ། འོ་ད་རྣམ་རྟོག་མེད་པ་ཡིན་ཙང་དགེ་བ་ཡང་དེ་ལ་ཡོད་མ་རེད། སྡིག་པ་ཡང་དེ་ཡོད་མ་རེད། བཟང་ཡོད་མ་རེད། ངན་ཡོད་མ་རེད། འགྲོ་ཡོད་མ་རེད། འདུག་ཡོད་མ་རེད། བྱ་སྤྱོད་མ་གང་ཡང་མེད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་རང་རིག་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་ད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་ད། སྨྲ་ཡ་མེད། བསམ་ཡ་མེད། བརྗོད་རྒྱུ་མེད། སྟོང་སང་ངེ་དེ་མ་གཏོགས་མེད་དེ་ངེས་ཆགས་དགོས་ད། ད་འདི་ང་ཚོ་ད་ལྟ་སྒོམ་མ་རྒྱག་ཙང་གོ་ཁག་པོ་འདུག་བ། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ད་དེ་རེད་ད། ད་མཐར་ཐུག་འདི་རེད་ད། མཐར་ཐུག་འདི་འདི་རེད། སངས་རྒྱས་ཆོས་ནི་ཟབ་ཤོས་འདི་རེད་ད། དེ་འདྲ་ཡིན་ཙང་འདི་ཟབ་པོ་ཡོད་རེད་ལབ་ཡིན་པ་དེ། བྱས་ཙང་སེམས་ལ་སེམས་ཀྱིས་བལྟས་པས་ཟེར་དེ་རེད་མ་གཏོགས། ད་དེ་སྒང་ལ་སླེབས་སོང་ན། དེ་ནི་གང་འཚམ་ཞུ་དེ་ལ་དེ་ལ་རང་དབང་ཐོབ་སོང་ན་ཨ་ནི་ཕིར་ཡ་དང་ཚང་མ་ཡོང་གི་ཡོད་ས་རེད་བ། ཤེས་དེ་རྗེ་བཙུན་མི་ལ་དེ་ག་འདྲས་ཕིར་ཡིན་ས་ང་ནི་དོགས་པ་རེད་བསམ། རེད་བ། བྱས་ཙང་ཀ་དེ་འདྲའི་གཅིག་གི་གནས་སྟངས་སླེབས་ཏེ་རང་དབང་དེ་ཐོབ་ཡོང་དུས་ཕྱི་ལོགས་གཟུགས་པོ་བཞག་ནས་འགྲོ་ཐུབ་ཡ་ཡང་ཡོང་གི་ཡོད་རེད། ཕྱི་ལོགས་གཟུགས་པོ་འདི་ཡང་རླུང་གི་སྟོབས་ཀྱིས་འཁྱེར་ཡ་ཡང་ཡོང་གི་ཡོད་རེད། ཚང་མ་ཡོང་གི་ཡོད་རེད་ད། བྱས་ཙང་ཀ་ཨ་ནི་ཁྱད་ཆོས་མེད་ཉམས་ལེན་བྱེད་མཁན་འགའ་ཤས་ལུས་མ་སྤངས་པར་དག་པའི་ཞིང་ལ་འགྲོ་ལབ་ན་ནི་ཡིད་ཆེས་ཀྱི་འདུག་བ། དེ་འདྲའི་འདྲ་པོ་ཅིག་གི་གནད་འགག་དེ་ཧ་མ་གོ་ན་ལུས་མ་སྤངས་པར་དག་པའི་ཞིང་ལ་འགྲོ་ཟེར་ད་ལྟ་སྒྲུང་ཡིན་འགྲོ་བསམ་གྱི་འདུག་ད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡོད་དུས་དེ་ཞེ་པོ་ཟབ་པོ་རེད་འདུག་ད་དེ། བྱས་ཙང་ད་འདི་ཡིན་དུས་ཁྱེད་ཚོ་རྟེན་འབྲེལ་བྱས་ནས་སྐར་མ་གཅིག་གཅིག་སྒོམ་དང་ཡ། ཡ། ད་འོ་རང་ཀྱང་རྟེན་འབྲེལ་རེད། རྟེན་འབྲེལ་འདྲ་བྱས་འགྲོ་གི་ར་ལས་དང་པོ་རྟེན་འབྲེལ་བྱས་ནས་འདི་ནས་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་བ། བསྟོད་པའི་སྐད་ལ་མ་སོང་ན་འོ་རང་ཀྱང་རྟེན་འབྲེལ་བྱེད་དགོས་ཟེར། ཡ་ད་ཡིན་ད། སྐྱབས་སུ་མཆི་ད། སངས་རྒྱས་ཀྱི་ཆོས་དེ་དེ་འདྲ་ཅིག་འདུག་བ་ད། ཡ། ད་ངས་ལབ་པ་ནང་བཞིན་བྱེད་ཤོག་ཨ། ད་དང་པོ་སྔོན་ལ་ཡ། ཨ་ནི་མདུན་ལ་ཡ་ཡོད་བསྡད་པའི་ད་མདུན་ལ་ཟེར་བ་རེད། རང་གི་མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ། དེ་འདྲ་ལ་པའི་མཐོང་བ་དང་ཐོས་པ་དང་ལ་སོགས་པའི་ཤེས་བྱ་གི་རིགས། གང་ལྟར་ཡོད་པའི་ཡོད་ཚད་ཚང་མ། ད་ཡོད་རེད་ཡོད་རེད་ཟེར་ཡ་དེ་ང་རང་ལ་ཡོད་པ་དེ་ང་རང་གི་སེམས་ལ་བརྟེན་ནས་ཡོད་འདུག་བ། དེ་ཡིན་པ་བསམ་བློ་ཅིག་བཏང་དང་། མི་གཞན་དག་ལ་ཡོད་པ་དེ་མི་གཞན་དག་གི་སེམས་ལ་ལྟོས་ནས་ཡོད་རེད། ང་རང་ལ་ཡོད་ཡོད་ཟེར་དེ་ང་རང་གི་སེམས་ལ་ལྟོས་ནས་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རང་རང་གི་སེམས་ལ་ལྟོས་ནས་གྲུབ་གསུངས་རེད་ཟེར་འདི་གཅིག་བསམ་བཏང་། ད་དེ་ནས་འདི་གཞུག་གུ་དེ་ལ། ཤེས་བྱ་ཡི་ནང་ལ་བཟང་ངན། རྐྱེན་ངན་པ་རྐྱེན་བཟང་པོ། སྐྱིད་པོ་སྡུག་པོ་ཟེར་ཚང་མ་སོ་སོའི་སེམས་ཀྱི་ཨ་ནི་སྣང་བ་དང་བཞག་པ་བཏགས་པ་སེམས་ཀྱིས་བཏགས་ནས་ཨ་ནི་ཆགས་ཀྱི་འདུག་དཔེར་ན་དུག་ཟེར་མཁན་དེ། ང་རང་ཚོ་མི་ཚོ་ལ་རྐྱེན་ངན་པ་རྟོག་པས་བཏགས། གཅིག་གི་རྨ་བྱ་གིས་ནི་ཨ་ནི་བཟང་པོ་སྨན་ཞིག་ལ་ཡ་སྨན་ལ་ཡ་ཨ་ནི་ལྟ་སྟངས་ཀྱི་ཐོག་ནས་བལྟས་ཅིག་ཡོང་གི་འདུག་དཔེ་འདིའི་སྒང་ནས་གཅིག་བསམ་དང་། ད་དེ་ནས་འདི་གཞུག་གུ་དེ་ད་ང་རང་ལ་གཅིག་གིས་ད་ཤེས་བྱ་འདི་གས་དེ་ཡོད་རེད་ཟེར་ཏེ་ངས་སེམས་ཀྱིས་ཐག་གཅོད་ཀྱི་ཡོད་ཙང་། ང་རང་ལ་ལྟོས་པའི་ཤེས་བྱ་ཐམས་ཅད་ངའི་སེམས་ཀྱི་སྣང་ཙམ་རེད། ངའི་སེམས་འདི་ལ་ཐུག་བཞག་བྱས་ནས། ཆོས་ཐམས་ཅད་ནང་སེམས་ལ་ཐུག་པ་ཅིག་བསམ་བློ་བཏང་། ད་སེམས་ཁོ་རང་གི་ཨ་ནི་གནས་སྟངས་དེ་ ག་འདྲ་ཅིག་རེད། ངས་ཞིབ་འཇུག་བྱེད་ཀྱི་ཡིན། དེ་འདྲ་ཡིན་ཙང་ད་ངས་ང་རང་གི་སེམས་ལ་ལྟ་གི་ཡིན་བྱས་ནས་སོ་སོའི་སེམས་ལ་སོ་སོས་ལྟ། འོ་ད་སེམས་ལ་མར་བལྟས་ཡོང་དུས་གང་ཐུབ་ཐུབ་ཀྱིས་འདས་པ་ཡང་མ་དྲན། མ་འོངས་པ་ཡང་མི་བསམ། ད་ལྟར་ཡང་དཔྱོད་པ་མ་བྱས། དེ་འདྲའི་བྱས་ནས་སེམས་ཁོ་རང་ལ་ཐད་ཀར་སེམས་ཀྱི་སེམས་ཁོ་རང་བསམ་པ་མ་གཏོགས་གཞན་གང་ཡང་བས་མ་བསམ་པ། སེམས་ཀྱི་སེམས་ཁོ་རང་བསམ་བྱས་ནས། ངས་སྐར་མ་1་བཞག་གོ་འདུག་སེ་རང་བཞུགས་ད། རེད་བ། ཨ་ནི་ག་འདྲ་ཅིག་ཡོང་གི་འདུག་ལྟ་ད། དཔེ་ཆ་ནས་བཤད་པ་ནང་བཞིན་སྣང་ཙམ་མ་གཏོགས་ངོ་བོ་སྒང་ལ་སླེབས་ཡོང་དུས་དབྱིབས་ཡང་མེད་མཁན་ཁ་དོག་ཡང་མེད་མཁན། དེ་འདྲས་ཀྱི་བས་ཅིག་སྟོང་སང་ཅིག་རེད་ཀྱི་འདུག་མི་འདུག་ཅིག་ལྟོས་ཨ། སྐར་མ་1་ཡིན་ད། ལས་དང་པོ་གི་ཡང་སེམས་ལ་ལྟ་ཟེར་དུས་སྙིང་རྡོག་རྡོག་དེ་ལ་ལྟ་བསྡད་ཡོད་མ་རེད་ད། སེམས་ལ་ལྟ་ཟེར་དུས་བསམ་བློ་གཏོང་མཁན་དེ། ཅིག་སོ་སོ་བསམ་བློ་བཏང་བསྡད་ཀྱི་འདུག་བ། དེ་འདྲས་ཀྱི་བསམ་བློ་བཏང་བསྡད་མཁན་གྱི་བསམ་བློ་དེ་ག་འདྲ་རེད་འདུག་ཟེར་ལྟ་དགོས་རེད། དང་། བླ་མ་སྤྱན་རས་གཟིགས་ཀྱི་ཞལ་དྲོན་མོ་ནས་གསུངས་པ་དེ། སེམས་ཀྱི་ལུས་ལ་བལྟས་ཡོང་དུས་སོ་སོའི་གི་གཟུགས་པོ་ལ་བལྟས་ཡོང་དུས། ལག་པ་འདི་འདུག་རྐང་པ་འདི་འདུག་ཁ་དོག་འདི་རེད་ཤག་ལག་པ་དཀར་པོ་འདུག་ལག་པ་ནག་པོ་འདུག་དེ་འདྲ་ཞིག་མཐོང་བསྡད་ཀྱི་འདུག་བ། དེ་ནང་བཞིན་བྱས་ནས་སོ་སོའི་སེམས་ཀྱི་བསམ་བློ་གཏོང་མཁན་གྱི་སེམས་ཁོ་རང་ལ་འདུག་ལྟ་ད། ལག་པ་ནང་བཞིན་དབྱིབས་དང་ཁ་དོག་འདྲ་པོ་དེ་འདྲ་མཐོང་ཡ་འདུག་གས། དེ་མི་འདུག་ཨ། དེ་མེད་པ་ཡིན་དུས་ད་ད་ག་རང་ལ་བསྡད་དགའ་རོགས་ཅིག་བསྡད་ད། ཨ་ནི་སྟོང་སང་ཅིག་སླེབས་ཡོང་རེད། འོ་ཡ། བལྟས་ཞུ་བ། ད་ཁྱེད་རང་ཚོ་ངས་སྒོམ་རྒྱག་སྟངས་གཉིས་ལབ་ཀྱི་ཡིན་ད། གཅིག་ད་ལྟ་ཅིག་ལབ་སོང་ཨ། གཅིག་བྱས་ན་ད་ག་རང་གིས་ཁྱེད་རང་ཚོ་ཏོག་ཙམ་ཕན་ཡོད་འགྲོ། ད་གལ་ཏེ་འདི་གིས་ཕན་གྱི་མི་འདུག་ན། ད་ཐབས་ལམ་གཞན་ཅིག་ལབ་ཀྱི་ཡིན། གཅིག་ལྟ་ཨ། ད། ངོ་བོ་དེ་སོ་སོའི་སེམས་ཡིན་པ་བྱས། རྣམ་པ་དེ་ཧཱུྃ་དཀར་པོ་ཅིག་སྒོམ་དང་སྙིང་ག་ལ་ཧཱུྃ་དཀར་པོ་ཅིག་སྒོམ་དང་། སེམས་དེ་ཧཱུྃ་ཁོ་རང་ལ་བསྡད་ཨ། རང་གི་སེམས་ཀྱིས་སེམས་ལ་བལྟ་ཟེར་ཡ་དེ་ངོ་བོ་སེམས་ཡིན་པ་ལ་རྣམ་པ་ཧཱུྃ་ལ་བལྟ་ཨ། ད་ངའི་སེམས་ཀྱི་སེམས་ངེད་ཀྱི་སེམས་དེ་ཨ་ནི་ཧཱུྃ་དེ་ཡིན་ད་བྱས་ནས་སེམས་དེ་ཧཱུྃ་ལ་བཞག་ཨ། ཧཱུྃ་ལ། ཧཱུྃ་གཅིག་སྒོམ་མ། ཧཱུྃ་དཀར་པོ། ད་ཚོན་ཁྲ་ཡིན་གཅིག་མིན་གཅིག་ཁྱད་ཆོས་མ་རེད། སོ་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 ག་རེ་བློ་བདེ་ཕྱིན་འགྲིག་རེད། ཡིན་ན་ཡང་ཐུན་དྲུག་ནང་ལ་ཧཱུྃ་དཀར་པོ་གསུངས་རེད་བ། ཧཱུྃ་དཀར་པོ་སྒོམ་མ། ཨོ་ཡ། ད་དེ་སོ་སོའི་སེམས་རེད་ད། ད་སོ་སོ་གི་ཡོད་རེད་ཡོད་མ་རེད་ཟེར་ཚང་མ་ཐག་བཅད་མཁན་གྱི་སེམས་དེ་རྣམ་པ་ཧཱུྃ་དཀར་པོ་དེ་བྱས། ད་ག་ལེ་ག་ལེ་ཡིན་ད། ཧཱུྃ་དཀར་པོ་གི་ཞབས་ཀྱུ་དེ་ཧ་ལ་ཡར་ཐིམ། ཐིམ་སོང་ཨ། ད་ཧ་དེ་ག་ལེ་ག་ལེ་ཧ་ཡི་མགོ་བོ་ལ་ཐིམ། ཧ་མགོ་དེ་ལ་ཐིམ། ཐིམ་སོང་ཨ། ཧ་ཡི་མགོ་བོ་དེ་ག་ལེ་ག་ལེ་ཟླ་ཚེས་ལ་ཐིམ། ཟླ་བ་ཕྱེད་ཀ་འདྲ་བོ་གི་ཡོད་ཨ། འོ་དེ་ལ་ཐིམ། ད་ཟླ་ཕྱེད་དེ་ག་ལེ་ག་ལེ་ཀླད་ཀོར་དེ་མགོ་སྐོར་དེ་ལ་ཐིམ། ཟླ་ཕྱེད་ཐིག་ལེ་ལ་ཐིམ། མགོ་སྐོར་དེ་རེད། ད་མགོ་སྐོར་དེ་གི་དཀྱིལ་དེ་ལ་ནཱ་ད་ཡོད་རེད། འདུག་བྱས་ནས། འདུག་བྱས་ནས་ཟླ་ཚེས་དེ་ཐིག་ལེ་དེ་ག་ལེ་ག་ལེ་བྱས་ནཱ་ད་ལ་ཐིམ། ནཱ་ད་དེ་འདུག་ཀྱོག་ཀྱོག་འདྲ་བོ་བྱས་ནས་མེ་འབར་བ་བཟོ་འདྲ་བྱས་ནས་ཀྱོག་ཀྱོག་འདྲ་བོ་བྱས་ནས་ཡོད་ར། ད་དང་པོ་ཉིད་ལ་ཡང་ད་ག་རང་སེམས་དེ་ད་ག་རང་ལ་བཞག་ནས་ཏོག་ཙམ་བསྡད་ཨ། སྐར་མ་ཁ་ཤས་ཤིག་བསྡད་ཨ། ཁྱེད་རང་ཚོ་ད་གིན་ཞབས་ཀྱུ་ཡར་ཐིམ་ཡས་དེ་ཚོ་ད་གིན་ཡག་པོ་བྱུང་མ་སོང་ན་ཡང་བསྐྱར་ཧཱུྃ་བསྒོམས་ནས་རང་སེམས་ཧཱུྃ་གི་རྣམ་པ་བསྒོམས་ནས་ཡར་ཡར་ཡར་བྱས་ནས་ནཱ་ད་བར་དུ་སླེབས་ན་འགྲིག་གི་རེད། ཡང་ནཱ་ད་བར་དུ་ཡག་པོ་བྱུང་རྒྱུ་དེ་ནཱ་ད་རང་བསྒོམས་ནས་བསྡད་ཨ། ངས་སེ་ཀེན་ཁ་ཤས་བཞག་གི་ཡིན་ད། སྐར་ཆ་ཁ་ཤས་ཅིག། ད་ནཱ་ད་ལ་སླེབས་སོང་ཨ། ད་ནཱ་ད་དེ་ཕྲ་རུ་ཕྲ་རུ་ཕྲ་རུ་བཏང་ནས་ཨ་ནི་ནཱ་ད་དེ་དཔེ་ཕྲ་མོ་ཞེ་པོ་ཅིག་ཆགས་ནས་མཐོང་ཡ་མེད་པ། སྟོང་སང་ཆགས་སོང་བསམ་པ་བྱས། ད་འདི་གཞུག་ང་སྐད་ཆ་བཤད་ཀྱི་མེད་ད། ཁྱེད་རང་ཚོ་སྐར་མ་1་སྒོམ་དགོས་རེད་ད། རེད་སོང་ཨ། ནཱ་ད་དེ་ཕྲ་རུ་བཏང་ནས་སྟོང་སང་ཆགས་ནས་ཨ་ནི་སེམས་ཀྱི་སྟོང་སང་དེ་ལ་བལྟས་ནས་བསྡད་ཨ། འདུག་ཤུགས་རྒྱབ་ནས་ཅིག་སྒོམ་ཨ། ད་ཁྱུགས་སུ་བཞག་ད། ད་ཁྱེད་རང་ཚོ་སྐྱག་རྫུན་མ་བཤད་ཨ། ལན་ཡག་པོ་རྒྱག་ཨ། ཧཱུྃ་མ་སྒོམ་གོང་ལ་ཨ་ནི་སེམས་ཀྱིས་སེམས་ལ་བལྟས་ནས་སྟོང་སང་སྒོམ་ཟེར་གྱི་དེ་སྒོམ་དུས་ཀྱི་བློ་ལ་ཤར་སྟངས་དེ་དང་། སེམས་ཧཱུྃ་གི་རྣམ་པ་ལ་སྒོམ། ཨ་ནི་ག་ལེ་ག་ལེ་ཉུང་དུ་ཉུང་དུ་བཏང་ནས་ཨ་ནི་སྟོང་པ་ཤར་བསྡད་དེ་ལ་སྟོང་པ་དེ་འདྲ་ཤར་ཡ་ཅིག་ཡོང་གི་འདུག་བས། ལ། ཁྱེད་ཚོ་ཕྱག་ཅིག་བརྐྱངས་དང་། ཡོང་གི་འདུག་བས། ཁ་ཤས་ཡོང་གི་ཡོད་ས་ཁ་སྟོང་པ་ཡོང་གི་མི་འདུག་བས། འདི་གཉིས་ལ་ཁྱད་པར་བྱུང་སོང་བྱུང་མ་སོང་། ཧཱུྃ་མ་སྒོམ་གོང་ལ་སེམས་སྟོང་སང་སྒོམ་ཡ་དེ་དང་། ཧཱུྃ་དང་ཧཱུྃ་ཡ་བསྟིམ་བྱས་བསྡུ་རིམ་བྱས་ནས་སྟོང་སང་སྒོམ་ཡ་ལ་ཁྱད་པར་འགྲོ་སོང་འགྲོ་མ་སོང་། ཁྱད་པར་འགྲོ་སོང་བས། ཨོ་དེ་འདི་འདྲས་འདི་འདྲས་བྱས་ནས་ཚོད་ལྟ་བྱས་ཨ། རེད་སོང་བ། འདུག་སེ་བྱས་ནས་དེ་ནས་གནང་དགོས་རེད། ད་འདི་ནས་མར་ཅིག་འགྲོ་དང་། ཡ་ད་ག་བ་འགྲོ་སོང་། ཁ་སང་འདི་ཅིག་ཡོད་དྲན་སོང་སྟེ། ད་སྐྱོན་མི་འདུག་ཡ་ད་འདུག་ཟིན་ད། འདས་ཟིན་ཨ། 301། ཐིག་ཕྲེང་དང་པོ་དེ་ནས་མ་རེད། ཨོ་ཡ། ཨ་ལེ་འདི་ལ་མར་ཅིག་འགྲོ་དང་། དེ་ནས་མར་ཅིག་ལོག་གི། ཤོག་གུ་300། ཐིག་ཕྲེང་འོག་ནས་ཡར་བརྩིས་པའི་གསུམ་པ་ཡིན་ད། ཤོག་གུ་300། སེམས་ལ་སེམས་ཀྱིས་བལྟས་པས། འདས་པ་དང་མ་འོངས་པའི་སེམས་ནི་འགགས་ཤིང་མ་སྐྱེས་པས་ནི་ད་ལྟར་མེད། ད་ལྟ་བ་ནི་དབྱིབས་ལ་སོགས་པའི་ངོས་བཟུང་དང་བྲལ་བ། དོན་གྱི་ངོས་ནས་སྤྱི་ཡི་ངོ་བོར་ཡང་མ་གྲུབ་པས། ནམ་མཁའ་སྟོང་སང་ལྟ་བུར་ཡོད། བྱས་ཙང་སེམས་སྟོང་པ་དེ་དང་ནམ་མཁའ་སྟོང་པ་གཉིས་དེ་འདྲ་པོ་འདྲ་པོ་ཡོད་རེད། ནམ་མཁའ་སྟོང་སང་ལྟ་བུར་ཡོད། འགྲིག་སོང་ང་། འགྲིག་སོང་ང་། ཨོ་ཡ། ཨ་ལེ་ངས་ལ་ཡ་འདི་ཅིག་བྱས། ད་འདུག་ཟིན་ད། སྟོང་པ་ཉིད་བསམ་བློ་གཏོང་སྟངས་དེ་ལ་གཉིས་འདུག་བ། གཅིག་ཆོས་ཅན་ཁོ་རང་བཞག་དཔེར་ན་བདག་ཟེར་སྐྱེས་བུ་ཁོ་རང་བཞག་ནས་ཨ་ནི་བཏགས་དོན་བཙལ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 ་ནས་མེད་པ་ཆགས་བསྡད་ཀྱི་སྟོང་སང་ཅིག་འདུག་བ། གཅིག་ཡང་སོ་སོ་གི་འདུག་སེ་མར་སྒོམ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 ་ནས་གང་འཚམ་གཞུག་གུ་དེ་ལ་ནམ་མཁའ་སྟོང་སང་ནང་བཞིན་སྟོང་སང་ཆགས་ཡ་ཅིག་འདུག་བ། འོ་ད་སྟོང་ཉིད་ཟེར་ཡ་དེ། ཡུལ་གྱི་སྟེང་གི་སྟོང་ཉིད་ད་གིན་དེ་བྱས། ཡུལ་ཅན་སེམས་ཀྱི་སྟོང་ཉིད་དེ་དེ་བྱས། དེ་གཉིས་འགྲིག་སོང་ང་། ད་དེ་འདྲའི་གི་སྟོང་ཉིད་སྒོམ་བསྡད་ཡ་དེ་ལ་ཡང་ད་ལྟ་ང་ཚོ་སྟོང་ཉིད་སྒོམ་མཁན་གྱི་བློ་དེ་ནུས་པ་ཆེན་པོ་མེད་པ་ཡིན་ཙང་། ཨ་ནི་ང་ཚོ་གི་ད་ལྟ་སྟོང་ཉིད་སྒོམ་བསྡད་ཡ་དེ་ལ་ཨ་ནི་ཅིག་ག་ཚོད་རེད། རྣམ་རྟོག་འདྲ་བོ་དང་དེ་འདྲས་ལྷད་ཞུགས་ཀྱི་ཡོད་རེད། རྣམ་རྟོག་དང་བཅས་པའི་སྒོ་ནས་སྟོང་ཉིད་རྟོགས་ཀྱི་ཡོད་རེད། ད་རྣམ་རྟོག་འདི་ཡང་ཤུགས་ཆེ་རུ་ཆེ་རུ་འགྲོ་དུས་རྣམ་རྟོག་ཁྱོན་ནས་མེད་པའི། ཨ་ནི་རྣམ་རྟོག་མེད་པའི་ཐོག་ནས་ཨ་ནི་སྟོང་པ་ཉིད་སེམས་སྟོང་ཉིད་ལ་ཞུགས་ཡ་གཅིག་ཡོད་རེད། འདུག་བྱས་ནས་ཁག་གཉིས་ཡོད་རེད། གང་ལྟར་རྣམ་རྟོག་ཡོད་ན་འདྲ་རྣམ་རྟོག་མེད་ན་འདྲ། སྟོང་པ་ཉིད་ལ་སེམས་ཟུག་ན། རང་སེམས་སྟོང་ཉིད་ལ་སེམས་ཟུག་ཡོང་དུས། དེ་འདྲའི་སྟོང་ཉིད་ལ་སེམས་ཟུག་པའི་གནས་སྐབས་ཟེར་ན་ཡང་འདྲ། སྟོང་པ་ཉིད་གཟིགས་ཚུལ་དེའི་ནང་ལ་ཀུན་རྫོབ་ཁྱོན་ནས་ཡོད་མ་རེད། རེད་སོང་ང་། ཀུན་རྫོབ་པའི་ཆོས་ཡོད་རེད་པས་ཟེར་ན་ཡོད་མ་རེད། འགྲིག་སོང་ངས། འདི་ངས་ག་རེ་བྱས་ལབ་ཀྱི་ཡོད་ཟེར་ན། ད་ཁ་སང་ང་ཚོ་ཡ་གི་སྒང་གི་འདི་ཁྱེད་རང་ཚོ་ལ་ངས་ངོ་སྤྲོད་ཞུ་གི་ཞུ་གི་ཡིན་ལབ་ཡ་དེ་ད་ད་ལྟ་སླེབས་ཡོང་གི་རེད། དེ་ཞུ་བ། ཁ་སང་ང་ཚོ་ཡ་གི་སོ་སྐྱེས་དེ་ཁོ་ན་ཉིད། འཕགས་པས་དེ་ཁོ་ན་ཉིད་ཟེར་ཡ་སྐད་ཆ་ཅིག་བཤད་ཡིན་པ། འོ་འདི་ཁ་ཐུག་དེ་ལ་ཡ་གཟིགས་ཨ། འོ་དེ་གཟིགས་དང་། ཤོག་གུ། འདི་ག་རེ་ཟ། ཤོག་གུ་256། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ་འདི་ནས་གཟིགས་ཨ། 256་ལ་གཟིགས་ཨ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ། དམ་པའི་དོན་གྱི་བདེན་པའོ་ཞེས་དང་། རྩ་ཤེ་རབ་བྱེད་18་པ་ལས། གང་ལ་བརྟེན་ཏེ་གང་འབྱུང་བ། དེ་ནི་རེ་ཞིག་དེ་ཉིད་མིན། དེ་ལས་གཞན་པའང་མ་ཡིན་ཕྱིར། དེ་ཕྱིར་ཆད་མིན་རྟག་མ་ཡིན་ཞེས། འཇིག་རྟེན་པའི་དེ་ཁོ་ན་ཉིད་དང་ཟེར་གྱི་འདུག་པས། འོ་དེ། འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་དེ་ད་གིན་དཔེར་ན། བདག་སྐྱེས་བུ་བསམ་མེད་ཆོས་མ་ཡིན་ཟེར་གྱི་ཐོག་ནས་བསམ་བློ་བཏང་ནས་བདག་དེ། ཨ་ནི། ཅིག་གི་སྟོང་པ་ཉིད་བསམ་བློ་བཏང་ཡོང་དུས། བདག་དེ་རྟོག་པས་ཕར་བཏགས་པ་ཙམ་མ་གཏོགས་དོན་གྱི་ངོས་ནས་མེད་ཟེར་ཅིག་བསམ་བློ་བཏང་ཡིན་པ། དེ་བསམ་བློ་བཏང་བའི་སྐབས་ལ་ང་རང་ཚོ་ལ་ཡང་རྣམ་རྟོག་དང་འདྲེས་ནས་བསམ་བློ་བཏང་གི་ཡོད་པ། དེ་ཡིན་དུས། དེ་འདྲའི་གི་བསམ་བློ་གཏོང་མཁན་གྱི་བློ་དེ་ལ་རྣམ་རྟོག་ཡང་ཡོད་རེད། རྣམ་རྟོག་དང་འབྲེལ་བའི་སྣང་བ། སྣང་བ་ཡོད་རེད། ཡིན་ན་ཡང་བདག་ཁོ་རང་ད་སྟོང་པ་ཡིན་ཟེར་ནས་ངེས་བསྡད་ཡོད་རེད་དེ། ཨ་ནི་ཀུན་རྫོབ་པའི་སྣང་བ་གཅིག་རྣམ་རྟོག་དང་འབྲེལ་ནས་ཤར་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་འཇིག་རྟེན་པའི་དེ་ཁོ་ན་ཉིད་བྱས། ཡང་དེ་ཉིད་ལས། གཞན་ལས་ཤེས་མིན། ཞི་བ་དང་སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དུ་ཐ་དད་མེད། དེ་ནི་དེ་ཉིད་མཚན་ཉིད་དོ་ཞེས། ང་རང་ཚོ་སྟོང་ཉིད་ཟེར་མཁན་དེ་མངོན་སུམ་དུ་ཤེས་པ་ལ། གཞན་གྱིས་འགྲེལ་བཤད་རྒྱག་ནས་ཤེས་ཡ་ཡོད་མ་རེད། ད་དེ་ད་གིན་ལབ་པ་ནང་བཞིན་སྟོང་པ་ཉིད་སྒོམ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 ་ནས་གང་འཚམ་གཞུག་གུ་རྣམ་རྟོག་དང་མ་འབྲེལ་བའི་ཐོག་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཡ་དེ་སྒོམ་ནས་འགྲོ་དགོས་རེད། དེ་འདྲ་ཡིན་ཙང་གཞན་ལས་མངོན་སུམ་དུ་ཤེས་བྱ་མ་ཡིན་གཅིག་བྱས། རང་བཞིན་གྱིས་ཞི་བ་ཟེར་ཡོང་དུས་སེམས་དེ་སྟོང་ཉིད་ལ་མར་ཟུག་ཐུབ་པ་བྱུང་ན། རྣམ་རྟོག་ཡང་མེད་བསྡད་མཁན་ཅིག་གི་སྟོང་སང་ཤར་ཐུབ་པ་བྱུང་ན། དེའི་ཁ་ཐུག་ལ་སེམས་ལ་ཞི་བདེ་ཅིག་ཡོང་གི་ཡོད་རེད། ཀུན་རྫོབ་པའི་སྣང་བ་ཐམས་ཅད་ནུབ་པའི་ཞི་བ་ཅིག་ཡོད་རེད། འོ་དེ་ག་རེ་རང་བཞིན་གྱིས་ཞི་བ་རེད། ད་ང་ཚོ་སེམས་ཀྱི་གནས་ལུགས་ངོ་མ་དེ་དེ་རེད། ཡིན་ནའི་ང་ཚོ་གི་ངོས་ནས་འདི་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་དེ་ཡིན་པ་ཡིན་ཙང་རང་བཞིན་གྱིས་ཞི་བ། གསུམ་པ། ངག་གི་སྤྲོས་པ་རྣམས་ཀྱིས་མ་སྤྲོས་པ། ད་འདི་ག་རེ་ལབ་དགོས་རེད། རྣམ་རྟོག་མེད་པའི་ཐོག་ནས་སེམས་འདི་སྟོང་པ་ཉིད་ལ་ཟུག་ཐུབ་པ་བྱུང་ན། དེ་འདྲའི་སྟོང་པ་ཉིད་ཧ་གོ་ཡ་གི་སྟོང་ཉིད་དེ་འདི་འདྲས་ཅིག་འདུག་ཟེར་ནས་ཁ་ནས་མར་ལབ་ནས་ཕར་ཕྱོགས་ངོས་ཀྱིས་ར་འཕྲོད་ཡ་ཡོད་མ་རེད། ངས་འདི་འདྲའི་སྟོང་ཉིད་ཅིག་བསྒོམས་ནས་ཅིག་ཤར་གྱི་འདུག་ཁྱོད་རང་ཡང་སྒོམ་དང་ཤར་གྱི་རེད་ལབ་ནས་ཨ་ནི་ཁོ་རང་སྒོམ་བཅུག་ནས་ཧ་གོ་གི་རེད་མ་གཏོགས་དེ་ནས་ཕར་བཤད་ཡོད་མ་རེད། དེ་འདྲ་ཡིན་ཙང་སྨྲ་བསམ་བརྗོད་མེད་ལབ་ཀྱི་འདུག་བ། འོ་དེ་ལབ་པ་ནང་བཞིན་ངག་གི་སྤྲོས་པ་རྣམས་ཀྱིས་མ་སྤྲོས་པ། སྨྲ་བསམ་བརྗོད་མེད་བྱས། བཞི་པ། ཁྱོད་མངོན་སུམ་དུ་རྟོགས་པའི་ཚེ་རྣམ་རྟོག་གི་རྒྱུ་བ་མེད་པ། སྟོང་པ་ཉིད་མངོན་སུམ་དུ་རྟོགས་ཡོང་དུས་རྣམ་རྟོག་མེད་ཡ་ཡིན་ཙང་རྣམ་རྟོག་གི་རྒྱུ་བ་ཡོད་མ་རེད། ལྔ་པ། ཆོས་ཉིད་ཀྱི་ངོས་ནས་དོན་ཐ་དད་མེད་པ། དེ་འདྲའི་གི་སྟོང་པ་ཉིད་དེ། སངས་རྒྱས་ཀྱི་སྟོང་ཉིད་ལབ་ན་ཡང་འདྲ། ང་ཚོའི་སེམས་ཀྱི་སྟོང་ཉིད་ལབ་ན་ཡང་འདྲ། གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་ཙང་སྟོང་པའི་ངོས་ནས་ཁྱད་པར་མེད་པ་ཡིན་དུས་ཆོས་ཉིད་ཀྱི་ངོས་ནས་དོན་ཐ་དད་མེད་པ་བཅས། ཁྱད་ཆོས་ལྔ་ལྡན་གྱི་ཆོས་ཉིད་བྱས། དེ་འདྲའི་ཁྱད་ཆོས་ལྔ་ལྡན་གྱི་ཆོས་ཉིད་དེ་སྟོང་ཉིད་འདི་རེད་ལབ་ཡ་ཡོད་མ་རེད། འཕགས་པའི་གིས་སྟོང་པ་ཉིད་མངོན་སུམ་དུ་གཟིགས་ཚུལ་ལྟར་དུ་བྱས་ནས་གཟིགས་ཡོང་དུས་སྟོང་ཉིད་འདི་འདྲས་ཅིག་གཟིགས་ཀྱི་ཡོད་རེད་བ། དེ་འདྲས་ཡིན་ཙང་ཁོའི་མིང་ལ་འཕགས་པའི་དེ་ཁོ་ན་ཉིད་ལབ་པ་རེད། སྟོང་ཉིད་ཁོ་རང་ང་ཚོ་གིས་གཟིགས་ཡོང་དུས། སོ་སོ་སྐྱེ་བོ་ང་ཚོ་གིས་གཟིགས་ཡོང་དུས་རྣམ་རྟོག་དང་བཅས་ཏེ་སྟོང་ཉིད་གཟིགས་ཀྱི་ཡོད་ཙང་། ཀུན་རྫོབ་པའི་སྣང་བ་ཡོད་ཙང་འཇིག་རྟེན་པའི་དེ་ཁོ་ན་ཉིད། འཕགས་པ་རྣམས་ཀྱིས་གཟིགས་ཡོང་དུས་གཟིགས་ཡ་སྟོང་ཉིད་ཁོ་རང་རེད་དེ། རྣམ་རྟོག་གི་སྤྲོས་པ་བྲལ་ནས་གཟིགས་ཀྱི་ཡོད་པ་ཡིན་ཙང་འཕགས་པའི་དེ་ཁོ་ན་ཉིད། འོ་ཡ། ཅེས་གཉིས་གསུངས་པ་ལྟར་དང་། མདོ་དོན་སྤྱོད་འཇུག་ལས། གང་ཚེ་དངོས་དང་དངོས་མེད་དག། དངོས་པོ་བདེན་པར་གྲུབ་པ། ཆོས་ཅན་དངོས་པོ་བདེན་པར་གྲུབ་པ་ཡིན་ན་ཡང་འདྲ། དངོས་མེད་ཟེར་དུས་ཆོས་ཉིད། ཁྱད་ཆོས་ཆོས་ཉིད། ཨ་ནི་དངོས་མེད་ཆོས་ཉིད་བདེན་གྲུབ་ཡིན་ན་ཡང་འདྲ། བློ་ཡི་མདུན་ན་མི་གནས། བདེན་གྲུབ་ཀྱི་དམིགས་པ་ཅི་ཡང་ཡོད་མ་རེད་བློ་ཡི་མདུན་ལ། དེ་ཚེ་རྣམ་པ་གཞན་མེད་པས། དེའི་ཚེ་རྣམ་པ་གཞན་མེད་ཟེར་དུས། སྟོང་ཉིད་མངོན་སུམ་དུ་རྟོགས་པའི་དབང་དུ་བཏང་ན། དེའི་ཚེ་བདེན་པར་གྲུབ་པའི་སྟོང་པ་དེ་མ་ཡིན་པའི་བདེན་གྲུབ་ཀྱི་རྣམ་པ། ཀུན་རྫོབ་པའི་རྣམ་པ། རྣམ་རྟོག་གི་དེ་ནི་བའི་སྣང་བ་འདྲ་མི་འདྲ་ཅི་ཡང་ཡོད་མ་རེད། དམིགས་པ་མེད་པར་རབ་ཏུ་ཤེས། དེའི་ཚེ་སྟོང་པ་ཉིད་མངོན་སུམ་དུ་གཟིགས་ནས། སྟོང་ཉིད་གཟིགས་པའི་གཟིགས་ངོར་སྟོང་ཉིད་གཟིགས་ཡོང་དུས་ཙམ་པ། ཨ་ནི་དམིགས་པ་མེད་ཟེར་དུས་ཙམ་པ་ད་ད་གིན་ལབ་པ་ནང་བཞིན་ཡོད་མེད་བཟང་ངན། ཨ་ནི་གཅིག་གི་ག་སོགས་རེད། སྐྱིད་པོ་སྡུག་པོ་ཟེར་ཡག་དེས་མཚོན་པའི་བདེན་པར་གྲུབ་པ་གིས་མཚོན་པའི་ཚང་མ་ཡོད་མ་རེད་ལབ་པ་རེད། འཇིག་རྟེན་པའི་དེ་ཁོ་ན་ཉིད་རྟོགས་མཁན་གྱི་ངོས་ནས་སྐད་ཆ་བཤད་ན་བདེན་གྲུབ་ཀྱི་དམིགས་པ་ཡོད་མ་རེད། ཡིན་ན་ཡང་རྣམ་རྟོག་གི་དམིགས་པ་ཡོད་རེད། ཀུན་རྫོབ་པའི་སྣང་བ་ཡོད་རེད། སྟོང་པ་ཉིད་མངོན་སུམ་དུ་གཟིགས་མཁན་གྱི་འཕགས་པའི་ངོས་ནས་སྐད་ཆ་བཤད་པ་ཡིན་ན། བདེན་གྲུབ་ཀྱི་དམིགས་པ་མེད་པ་མ་ཟད་ཀུན་རྫོབ་ཀྱི་དམིགས་པ་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་དམིགས་པ་མེད་པ་རབ་ཏུ་ཞི། ཞེས། ད་འདི་འགྲིག་སོང་། ད་གཟིགས་ཨ། ད་དོན་དག་མདོར་བསྡུས་ན་འདི་ཡག་པོ་ཤེས་དགོས་རེད་ད། ཆོས་རྣམས་ཡོད་མ་རེད་ཡོད་མ་རེད་ཡོད་མ་རེད་ཟེར་ན་འདི་སྐད་ཆ་མ་རེད་ད། ཆོས་རྣམས་དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོར་ཡོད་མ་རེད་ད་དེ་ཟེར་ཏེ། ཞེས། དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོ་ན་ལབ་སོང་ང་། ད་འདི་གཟིགས་ཨ། ཁྱེད་རང་ཚོ་ཉམས་མྱོང་ད་གིན་བལྟས་བྱུང་བ། སེམས་ཀྱི་སྟེང་དུ་སྟོང་ཉིད་སྒོམ་ཡོང་དུས། ཨུ་ཚུགས་རྒྱབ་ནས་སྟོང་ཉིད་ཀྱི་སྒོམ་ཡོང་དུས་ཙམ་པ་གང་འཚམ་ཞུ་གོ། ཧུང་ཞབས་ཀྱི་ཧ་ལ་གོ་ལ་གོ་ད་ཐི་ལི་ཐི་ལི་ན་ད་ཡང་མི་ཕན་པ་སྟོང་སང་ཆགས་འདུག་ཟེར་ནས། སེམས་སྟོང་པ་སེམས་ཀྱི་ཆོས་ཉིད་སྟོང་སང་ལ་འདུག་ཞུ་དུས། སྟོང་ཉིད་ཁོ་རང་ཤར་བསྡད་མ་གཏོགས་སྟོང་ཉིད་མ་ཡིན་མཁན་གྱི་ཀུན་རྫོབ་པའི་ཆོས་གང་ཡང་བློ་དེ་གི་གཟིགས་ཚུལ་ནང་ལ་ཡོད་མ་རེད། དེ་འདྲ་ཡིན་ཙང་། དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོ་ན་ཟེར་དུས་རྣལ་འབྱོར་པས་རང་སེམས་སྟོང་ཉིད་ལ་ཞུགས་དུས། རང་སེམས་སྟོང་པ་ཉིད་ལ་ཞུགས་དུས། དེ་ཁོ་ན་ཉིད་གཟིགས་པ་རེད། སྟོང་ཉིད་གཟིགས་པ་རེད། དེ་ཁོ་ན་ཉིད་ཟེར་དུས་སྟོང་ཉིད་རེད་བ། སྟོང་ཉིད་དེ་ཁོ་ན་ཉིད་ཟེར་ན་ཡང་འདྲ་སྟོང་ཉིད་ཟེར་ན་འདྲ་གཅིག་པ་རེད། དེ་འདྲའི་དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོ་ན་ཟེར་དུས་སྟོང་ཉིད་གཟིགས་པའི་གཟིགས་ཚུལ་དེ་གི་ནང་ལ་གཟིགས་ངོ་དེ་ལ། སྤྲོས་པ་ཞི་ཟེར་དུས་བདེན་གྲུབ་ཀྱི་སྤྲོས་པ་ཞི་བ་མ་ཟད་ཀུན་རྫོབ་ཀྱི་སྤྲོས་པ། རྣམ་རྟོག་གི་སྤྲོས་པ་ཐམས་ཅད་ཞི་བ་རེད། གཟིགས་ངོ་ན་སྤྲོས་པ་ཞི་བས། དེ་འདྲ་ཡིན་ཙང་སྟོང་ཉིད་ལ་མིང་གཞན་ག་རེ་བཏགས་ཀྱི་རེད། སྤྲོས་བྲལ་གྱི་ཆོས་ཉིད་ལབ་པ་རེད། སྤྲོས་པ་དང་བྲལ་བའི་ཆོས་ཉིད། ད་ཅིག་གོ་རྒྱུ་རག་སོང་བས། སྤྲོས་པ་དང་བྲལ་བའི་ཆོས་ཉིད་ཟེར་ཡས་ཀྱི་གོ་བ་གཏིང་མ་དེ། རྣལ་འབྱོར་པས་དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོ་ལ་སྤྲོས་པ་དང་བྲལ་བ་དེ་གོ་བ་འདུག་བ། ཧ་གོ་སོང་བ། དེ་རེད་ད། ཨོ་ད་དེ། ད་འདི་ངས་གལ་ཆེན་བྱས་ནས་ཞུ་གི་ཡོད། དེ་ཐུགས་ལ་ཡག་པོ་ཅིག་བཞག་ཨོ་ཡ་ད་འདི་གི་ཁ་སང་ད་ཞུ་གུ་འགྲེལ་བཤད་རྒྱག་གི་ལ་ཡ་དེ་ཡང་གསལ་པོ་རེད་སོང་བ། ཨོ་ད་ད་ག་དེ་ཡིད་ཆེས། ད་མར་འགྲོ། 300 བཅུ་མེད་གཅིག་ད་དཀའ་ལས་ཁག་ཤོས་ཅིག་ལབ་ཚར་རེད། ད་དེ་རིང་མར་འགྲོ་ག་ལེ་ཞུས་ན། 300 བཅུ་མེད་གཅིག་ཆོས་སྐད་བྱ་བ་དེ། མ་རེད། 300 བཅུ་མེད་གཅིག་གི་མཐའ་དེ། ཆོས་ཟེར་དེ་ནི་མ། ཆོས་སྐད་བྱ་བ་དེ་མིང་ཙམ་ཡང་དོན་གྱི་ངོས་ནས་མ་གྲུབ་པའམ། དོན་གྱི་ངོས་ནས་ཅི་ཡང་མི་འདུག་སྙམ་དུ་བསམ་པ་དེའི་ངང་དུ་གནས་ཚད་བཞག་པར་བྱ། དེ་ལྟ་བུའི་ཚུལ་གྱིས་ཆོས་བརྒྱད་པོ་དེ་ཆོས་ཀྱི་དབྱིངས་སུ་རོ་གཅིག་པར་བསྒོམ། དེ་ལྟར་ཡུན་རིང་གོམས་ཤིང་ལྷག་པར་རྐྱེན་ངན་གང་བྱུང་ཐམས་ཅད་རང་སེམས་ཆོས་ཉིད་ཀྱི་ཡོ་ལང་དུ་ཤར་ཐུབ་པ་བྱུང་ན། དངོས་གནས་དྲང་གནས་བྱས་ན། ཆོས་ཐམས་ཅད་སེམས་ཀྱི་ཆོས་ཉིད་ཀྱི་རོལ་པ་རྐྱང་རྐྱང་ཆགས་བསྡད་ཡོད་རེད་ད། ད་འདི་གི་གོ་བ་གཏིང་མ་དེ་སྔགས་ནས་ཡོང་གི་རེད། ཆོས་ཐམས་ཅད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རྣམ་རོལ་ཟེར་ཏེ། དེ་ནི་རྫོགས་ཆེན་གྱི་སྐབས་ལ་ཡང་ཆོས་ཐམས་ཅད་རིག་པའི་གི་ཨ་ནི་རྣམ་རོལ། ཨོ་དེ་འདྲ་ཅིག་ད་འདི་ཚོ་གཞུག་མ་ཞུ་རྒྱུ་བྱས། སེམས་ཉིད་ཆོས་ཉིད་ཀྱི་ཡོ་ལང་དུ་ཤར་ཐུབ་པ་བྱུང་ན་རྐྱེན་ངན་གང་བྱུང་ཐམས་ཅད་སེམས་ཀྱི་ངོ་བོའམ་གནས་ལུགས་སྐྱོང་བའི་གྲོགས་སུ་འགྲོ་བས། དེ་བཞིན་གཤེགས་པ་མངོན་སུམ་དུ་མཐོང་བའི་གྲོགས་སུ་འགྱུར་ཐུབ་པ་འོང་བ་ཡིན་ལ། མདོ་ལས་ཀྱང་། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་ཞེས་དང་། སློབ་དཔོན་ཀླུ་བྱང་གིས། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་གཟུང་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ན། དེ་ལ་སངས་རྒྱས་སངས་རྒྱས་བརྗོད། ཅེས་གསུངས་པ་དེ་ད་གཟོད་འོང་བར་སེམས་སོ། ད་དེ་རྟགས་སྐྱོན། ད་འདི་དངོས་གནས་ཟབ་ཤོས་དེ་རེད་སོང་ཨ། ད་དེ་ཞུ་གི་དེ། བཞི་པ་བླ་མའི་རྣལ་འབྱོར་ལ་བརྟེན་ནས་རྐྱེན་ངན་བྱང་ཆུབ་ལམ་དུ་སློང་ཚུལ། ད་དེར་མ་རོབ་ཙམ་ཀློག་གིན་ད། རྣལ་འབྱོར་པ་ཆེན་པོ་བྲག་དཀར་སྤྲུལ་སྐུ་བློ་བཟང་དཔལ་ལྡན་གྱིས་གསུངས་པ་ལྟར་ཏེ། རྐྱེན་གློ་བུར་བ་ན་ཚ་དྲག་པོའམ། ད་ཕལ་ཆེར་དེ་བཞག་ག་རེད་བ། དེ་བཞག་ཞུ་ད། ཁྱེད་རང་ཚོ་དེ་རྟགས་ཅིག་སྐྱོན། 301། ད་ལྟ་འོ་དེ་ལ་ཚིག་བཟང་པོ་དེ་ལ་བཞག་གི་ཡིན་ད། སློབ་དཔོན་ཀླུ་བྱང་གིས། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་གཟུང་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ན། ད་དེ་ད། བྱང་ཆུབ་ཟེར་དེ་ལ་འགྲེལ་བཤད་རྒྱག་གིན་ད། ང་རང་ཚོ་སངས་རྒྱས་པའི་ལུགས་ལ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སངས་རྒྱས་ཟེར་ཡ་དེ་ས་ཆ་གཞན་དག་ཅིག་ལ་ཡོད་མ་རེད། སངས་རྒྱས་ཟེར་ཡ་དེ་ང་རང་ཚོ་གི་སེམས་ཀྱི་ཆོས་ཉིད་མཐར་ཐུག་དེ་ཨ་ནི་སངས་རྒྱས་རེད་ལབ་པ་རེད། འདི་སོ་སོ་གིས་མ་ཤེས་པའི་སྐབས་ལ་སོ་སོ་སེམས་ཅན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། དེ་འདྲ་བའི་བྱང་ཆུབ་དེས། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཡིན་མཁན། ངོ་བོའི་ཐོག་ནས་སངས་རྒྱས་ཡིན་མཁན། ག་རེ། འདི་མ་རེད་པས། མ་གཞི་རེད། རྒྱུད་ཀྱི་ནང་ལ་ཡང་འདུག་ལ། ཨ་ནི། སློབ་དཔོན་པདྨ་འབྱུང་གནས་ཀྱིས། ཡེ་སངས་རྒྱས་ཀྱང་ཡང་སངས་རྒྱས་དགོས་ད། བྱས་ཙང་ཡེ་སངས་རྒྱས་ཀྱང་ཟེར་ཡ་དེ། སེམས་ཀྱི་རང་བཞིན་འོད་གསལ་མཐར་ཐུག་དེ། ཁོ་རང་གི་ངོས་ནས་སྐད་ཆ་བཤད་ན། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད་ཟེར་ནས་གསུངས་པ་ཡིན་དུས་ཁོ་རང་སངས་རྒྱས་རེད་ད། དེ་ཡིན་ཙང་ང་ཚོའི་གི་སེམས་ཀྱི་ནང་ལ། ཁོ་རང་གི་ངོས་ནས་སྐྱོན་ཟད་ཡོན་ཏན་ཀུན་ལྡན་ཡོན་ཏན་ཐམས་ཅད་ཀྱི་ཨ་ནི་ཅིག་གཞི་རྩ་ཡོད་བསྡད་མཁན་ཅིག་སེམས་ཀྱི་གནས་ལུགས་མཐར་ཐུག་སངས་རྒྱས་ཀྱི་རིགས་ཟེར་ཁོ་རང་གི་ངོས་ནས་སངས་རྒྱས་རེད་ཟེར། རེད་དེ་ཡིན་ན་ཡང་དེ་འདྲ་བའི་བྱང་ཆུབ་སངས་རྒྱས་དེ། སོ་སོ་རང་གིས་བསྒོམས་ནས་ཨ་ནི་རང་གིས་ཐོབ་ཐུབ་པ་བྱེད་དགོས་རེད་མ་གཏོགས་མི་གཞན་དག་ཅིག་གིས་སྦྱིན་པ་བཏང་ཡ་ཡོད་མ་རེད། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་གཟུང་མ་ཡིན། བྱང་ཆུབ་ཟེར་ཡ་དེ་ཡང་མི་གཅིག་གི་གོ་ས་ནང་བཞིན་དགའ་ལྡན་ཁྲི་པ་དེ། དགའ་ལྡན་གྱི་ཁྲི་དེ་ཁྲི་པས་བདག་པོ་བརྒྱབ་པ་ནང་བཞིན་བྱས་ནས་ཨ་ནི་དེ་འདྲ་ཡོད་མ་རེད། བྱང་ཆུབ་སུས་ཀྱང་གཟུང་མ་ཡིན། ད་འོ་ན་བྱང་ཆུབ་སོ་སོའི་གི་སངས་རྒྱས་དེ་སོ་སོ་གི་སོ་སོ་ལ་རག་ཡ་དེ་ག་རེ་བྱེད་དགོས་རེད་ལབ་ན། རང་ཆོས་ཡོངས་སུ་ཤེས་པ་ན། རང་གི་སེམས་ཀྱི་ནང་ལ་ཁོ་རང་ངོས་ནས་སངས་རྒྱས་ཡིན་བསྡད་མཁན་གྱི་སངས་རྒྱས་ཀྱི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་སེམས་ཀྱི་འོད་གསལ་མཐར་ཐུག་དེ་སོ་སོའི་ངོ་ཤེས་པ་ཡིན་ན། རང་ཆོས་ཡོངས་སུ་ཤེས་དེ་རེད། ད་ངོ་ཤེས་པ་ཡིན་ན་ཧ་གོ་བ་ཡིན་ན་ཤེས་ཟེར་ཡ་དེ་ཡང་ད་ག་ཤེས་པ་མ་རེད་ད། ད་ག་ཤེས་ཡ་ད་བྱང་ཆུབ་སེམས་དཔའ་མཐོང་ལམ་ནས་ཤེས་ཀྱི་རེད། ད་ཤེས་སྟངས་དེ་མངོན་སུམ་རྗེན་ཆར་དུ་གཟིགས་ནས་དེ་ལ་ཡང་རང་གི་འདོད་པ་གང་ཡོད་ཨ་ནི་སེམས་ཀྱི་ཆོས་དབྱིངས་ལ་སྒོམ་བརྒྱབ་ནས་བསྡད་ཐུབ་ཡ་དེ་འདྲའི་གི་ནུས་པ་ཅིག་ཐོབ་པའི་ཐོག་ནས་ཤེས་ཡ་ཅིག་ཡོད་རེད། རང་ཆོས་ཡོངས་སུ་ཤེས་ཟེར་གྱི་རང་ཆོས་ཡོངས་སུ་ཤེས་ཟེར་ཡ་དེ་སྒྲིབ་པ་སྤངས་པའི་སྒྲིབ་པ་གཉིས་སྤངས་པའི་ཚུལ་གྱིས་ཨ་ནི་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་ནས་ཤེས་ཡ་ཅིག་ཡོད་རེད། དེ་འདྲའི་ཅིག་ཤེས་ན། རང་ཆོས་ཡོངས་སུ་ཤེས་པ་ན། དེ་ལ་སངས་རྒྱས་སངས་རྒྱས་བརྗོད་སོང་དེ་འདྲའི་མི་དེ་སངས་རྒྱས་རེད། དེ་འདྲའི་སེམས་ཅན་དེ་སངས་རྒྱས་རེད་ཟེར། སངས་རྒྱས་རེད་ཟེར་དུས་གཟུགས་པོ་འདི་ལམ་སང་མེད་པ་བཟོ་དགོས་ཡོད་མ་རེད། རྗེ་བཙུན་མི་ལ་རས་པ་གཟུགས་པོ་མེ་སྲེག་མ་བཏང་གོང་ནས་སངས་རྒྱས་ཚར་རེད། ཨ་ནི་གཟུགས་པོ་དེ་ཡོད་རེད་བ། གཟུགས་པོ་དེ་གཞུག་གུ་མེ་སྲེག་བཏང་རོགས་བྱས་ཙང་སེམས་དེ་སངས་རྒྱས་ཚར་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གོ་དོན་ངོ་མ་དེ་དེ་བཞིན་གཤེགས་པ་ཟེར་མཁན་དེ་རེད། དེ་བཞིན་གཤེགས་པ་ཟེར་དེ་ག་རེ་རེད། དེ་བཞིན་ཉིད་དུ་གཤེགས་པ། དེ་བཞིན་ཉིད་དུ་གཤེགས་ཟེར་གྱི་དེ་བཞིན་ཉིད་དེ་ག་རེ་རེད། སེམས་ཀྱི་ཆོས་དབྱིངས་མཐར་ཐུག་རང་གི་སེམས་ཀྱི་ཆོས་དབྱིངས་མཐར་ཐུག་ལ་རང་གི་སེམས་ཀྱིས་རྟོགས་ནས་སེམས་དེ་རང་གི་སེམས་ཀྱི་ཆོས་དབྱིངས་མཐར་ཐུག་ལ་སླར་མི་ལྡང་བའི་ཚུལ་གྱིས་བཞུགས་སོང་ན་དེ་བཞིན་གཤེགས་པ་ཟེར་གྱི་ཡོད་རེད། ཨོ་ད་དེ་རེད་ད། ནང་པ་སངས་རྒྱས་པའི་ཆོས་ཡོད་དོ་མེད་དོ་དེ་དེ་རེད་ད། རེད་སོང་ཨ། འོ་དེ་འདི་ཡིན་པ་ཡིན་དུས་སངས་རྒྱས་གཞན་ནས་མ་བཙལ། རང་གི་སེམས་ནས་བཙལ་ཟེར་དེ་དེ་རེད་ད། དེ་ལ་སངས་རྒྱས་སངས་རྒྱས་བརྗོད་ཅེས་གསུངས་པ་སྟེ། ད་གཟོད་འོང་སེམས་སོ། ཐུགས་རྗེ་ཆེ། ད་དེ་བཞག་གི་ཡིན། ཡ། རྟགས་སྐྱོན་ཤོག་ཨ།